From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2144་མེ་བྱ་བོད་ཟླ་12པའི་ཚེས་28དང་། ཕྱི་ལོ་2018་སྤྱི་ཟླ་2པའི་ཚེས་13་རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ལ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེས་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་བཟང་དུ་གཏོང་བའི་རྣམ་པ་དེར་དོགས་ཟོན་བྱེད་ཀྱི་ཡོད་འདུག་རྒྱ་ནག་གིས་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་གཏན་འབེབས་བྱས་པ་ནས་བཟུང་གཞོན་སྐྱེས་ཁག་ཆོས་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ། རྒྱ་ནག་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དང་བདེ་ཆེན་རྒྱ་མཚོ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཏུར་ཀིའི་རྒྱལ་ཁབ་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཏི་ལར་སོན་རྒྱལ་དོན་འཚམས་གཟིགས་མ་གནང་སྔོན་དུ། ཏུར་ཀིའི་ཕྱི་སྲིད་བློན་ཆེན་གྱིས་ཁོང་ཚོར་སེམས་འཚབ་ཡོད་པའི་ཨ་རིའི་ཕྱོགས་ནས་ཀར་ཏིཤ་དྲག་དམར་ཚོར་རྒྱབ་སྐྱོར་བྱ་རྒྱུ་མཚམས་འཇོག་མ་བྱས་ཚེ། ཨ་རི་དང་ཏུར་ཀི་ཡུལ་གཉིས་ཀྱི་འབྲེལ་ལམ་བཅད་རྒྱུ་ཡིན་པའི་གནོན་ཤུགས་སྤྲད་ཀྱི་ཡོད་པ་རེད། ཏུར་ཀི་གི་རྒྱལ་ས་ཨིས་ཏན་བུལ་ནང་ཏུར་ཀི་དང་གླིང་ཆེན་ཨ་ཧྥེ་རི་ཁའི་འབྲེལ་ལམ་སྐོར་ཚོགས་ཆེན་ཞིག་ཚོགས་ཡོད་པ་དེའི་ཞོར་འཕྲོས་དུ། ཏུར་ཀིའི་ཕྱི་སྲིད་དྲུང་ཆེ་མེབ་ལོད་ཨའུ་སོལ་ཀྱ་གིས་ཨ་རིར་ཐ་ཚིག་ཞིག་སྤྲད་ཡོད་པ་རེད། ཁོང་གིས་ཏུར་ཀི་གིས་ཨ་རི་དང་འབྲེལ་ལམ་དེ་གལ་གནད་ཅན་ཞིག་གང་གནས་ཡོད། འབྲེལ་ལམ་དེ་གནས་རྒྱུར་ཨ་རིའི་ཕྱོགས་ནས་དཀའ་ངལ་དེ་སེལ་དགོས་རྒྱུ་དང་། དེ་མིན་འབྲེལ་ལམ་དེ་གཏན་དུ་ནས་མེད་པར་འགྲོ་རྒྱུ་རེད། ཁོང་གིས་ད་དུང་ཏུར་ཀི་ལ་ཨ་རིའི་ཁས་ལེན་ཙམ་མིན་པར་དོན་དངོས་ཐོག་ལག་བསྟར་ཞིག་དགོས་པ་ཡིན་ཅེས་བཤད་འདུག་ཏུར་ཀི་དང་ཨ་རི་གཉིས་ཀ་བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་ཡིན་ཅིང་། སི་རི་ཡའི་ཁ་ཆེ་འཇིགས་སྐུལ་རིང་ལུགས་པར་གདོང་ལེན་བྱེད་ཕྱོགས་སྐབས། ཨ་རིས་སི་རི་ཡ་ནང་ཡོད་པའི་ཁར་ཏིཤ་དྲག་དམར་ཚོར་རྒྱབ་སྐྱོར་བྱས་ཏེ། ཁ་ཆེ་དྲག་སྤྱོད་པར་གདོང་ལེན་བྱ་རྒྱུའི་ཆེད་དུ་ཡིན་ན་ཡང་། དྲག་དམག་དེར་ཏུར་ཀིའི་གཞུང་གིས་འཇིགས་སྐུལ་རིང་ལུགས་པར་ངོས་འཛིན་བྱ་གི་ཡོད་པ་རེད། ཟླ་བ་སྔོན་མ་དེར་ཏུར་ཀིའི་དམག་མི་ཚོ་ཀར་ཏིཤ་དྲག་དམག་གིས་འཇུ་བཟུང་བྱས་ཡོད་པའི་སི་རི་ཡའི་ཨེཕ་རིན་ཞེས་པ་དེར་ཨ་རིའི་ངོས་ནས་ལན་མང་ཏུར་ཀི་ལ་འབོད་སྐུལ་བྱས་ཀྱང་ཉན་འཇོག་མ་བྱས་པར་བཙན་བཟུང་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་ཨ་རིའི་རྒྱལ་ཡོངས་སྲུང་སྐྱོབ་བློན་ཆེན་སློབ་སྟོན་པ་སྐུ་ཞབས་MH McMaster ཨིས་ཏན་བུལ་ལ་བསྐྱོད་ནས་ཏུར་ཀིའི་སྲིད་འཛིན་གྱི་ཕྱི་སྲིད་སློབ་སྟོན་པ་ཨེབ་ར་ཧམ་ཀ་ལིན་དང་མཇལ་འཕྲད་གནང་རྗེས། ཡོངས་གྲགས་གཏམ་བཤད་ཞིག་སྤེལ་བའི་ནང་། ཡུལ་གཉིས་ཕུགས་བརྟན་གྱི་འབྲེལ་ལམ་རྒྱུན་འཛིན་བྱ་རྒྱུར་དམ་བཅའ་བརྟན་པོ་ཡོད་ཞེས་པ་ལས། ད་ལྟའི་དཀའ་རྙོག་ཡོང་གཞི་སི་རི་ཡའི་ཏུར་ཀིཤ་དྲག་དམག་སྐོར་གང་ཡང་འཁོད་མེད་པ་རེད། བདུན་ཕྲག་འདིའི་རྗེས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཏི་ལར་སོན་ཏུར་ཀི་ལ་ཕེབས་རྒྱུ་ཡིན་སྟབས། ཨ་རིའི་ཕྱོགས་ནས་སེམས་འཚབ་ཡོད་པའི་ཏུར་ཀི་གི་བྱེད་ཕྱོགས་ཀྱི་ཐོ་གཞུང་ཞིག་ཀྱང་མཉམ་དུ་བསྣམས་ཕེབས་རྒྱུ་ཡིན་པ་རེད། ར་ཤི་ཡའི་ཛ་དྲག་གི་བརྟག་དཔྱད་བྱེད་མཁན་གྱི་ཚོགས་ཆུང་གཅིག་ནས་རེས་གཟའ་ཟླ་བའི་ཉིན་ཏེ་ཟླ་བ་2པའི་ཚེས་12ཉིན་མོ་སི་ཀོ་ཡི་ཕྱི་ཕྱོགས་ལ་གངས་ཀྱིས་བཀབ་པའི་ས་ཁུལ་ལ་འགྲུལ་སྐྱེལ་གནམ་གྲུ་འཐོར་བརླག་སོང་བའི་ཆག་རོ་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། འགྲུལ་སྐྱེལ་གནམ་གྲུ་དེ་ཉིན་གཅིག་གི་གོང་ལ་ས་ཁུལ་དེ་བརྒྱུད་ལ་འཐོར་བརླག་ཕྱིན་པ་དང་། གནམ་གྲུའི་ཐོག་འགྲུལ་པ་71་ཡོད་པ་ཚང་མ་རྐྱེན་འདས་ཕྱིན་ཡོད་པས། དེའི་ནང་གནམ་གྲུ་གཏོང་མཁན་ཁ་ལོ་པའི་མི་སྣ་དང་ད་དུང་ཕྲུ་གུ་གསུམ་བཅས་ཡོད་པ་རེད། ར་ཤི་ཡའི་མནའ་འབྲེལ་ཛ་དྲག་ལྷན་ཁང་གིས་གསལ་བསྒྲགས་བྱས་པའི་མིང་ཐོའི་ནང་གནམ་གྲུའི་ནང་འགྲུལ་པ་65་ཡོད་པ་དང་། དེ་དག་གི་ལོ་ནི་ལོ་5་ནས་79་བར་ཡིན་པ་དང་། ཡིན་ནའི་མིང་ཐོ་དེ་དག་ཁོང་ཚོའི་རྒྱལ་ཁབ་སོ་སོར་གསལ་བསྒྲགས་བྱས་མེད་པ་རེད། ར་ཤི་ཡའི་ཛ་དྲག་ལྷན་ཁང་གིས་བརྗོད་དོན། མི་400་ལྷག་ཙམ་དང་རླངས་འཁོར་70་ཙམ་གནམ་གྲུ་འཐོར་བརླག་འགྲོ་སའི་ས་ཁུལ་ལ་བཏང་ཡོད་པའི་གསལ་སྟོན་བྱས་ཡོད་པ་དང་། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཀའ་རྒྱ་ཞིག་བཏང་གནང་ནས། དམིགས་བསལ་གྱི་ལྷན་ཁང་ཞིག་གིས་འགྲུལ་སྐྱེལ་གནམ་གྲུ་ཨང་གྲངས་ ཁག་148ཅན་དེ་འཕུར་སྐྱོད་བྱས་པའི་རྗེས་ལ་འཐོར་བརླག་འགྲོ་བའི་རྒྱུ་རྐྱེན་ག་རེ་ཡིན་མིན་བརྟག་དཔྱད་བྱེད་དགོས་པའི་གསལ་སྟོན་གནང་ཡོད་པ་རེད། ར་ཤི་ཡའི་བརྟག་དཔྱད་བྱེད་མཁན་ལྷན་ཁང་དེས་མིའི་ཉེས་འཛོལ་དང་ལག་རྩལ་གྱི་རྒྱུ་རྐྱེན། གནམ་གཤིས་ཀྱི་ཆ་རྐྱེན་བཅས་དེ་དག་ནི་གནམ་གྲུ་འདི་འཐོར་བརླག་འགྲོ་བའི་རྐྱེན་རྩ་ཞིག་ཡིན་པའི་གསལ་སྟོན་དང་། ཡིན་ནའི་ལྷན་ཁང་དེས་འཇིགས་སྐུལ་རིང་ལུགས་ཀྱི་རྒོལ་རྡུང་ཡིན་སྲིད་པའི་སྐོར་གང་ཡང་གླེང་མེད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཌི་ཊརམ་མཆོག་གིས་རེས་གཟའ་ཟླ་བའི་ཉིན་རྒྱལ་ཁབ་ཀྱི་གཞི་རྩའི་རྟེན་གཞི་ཁག་ཉམས་ཆག་འགྲོ་བཞིན་པ་དེ་དག་སླར་ཡང་ཡར་རྒྱས་སྲ་བརྟན་ཡོང་རྒྱུར་མངའ་སྡེ་དང་རྫོང་ཁག་གི་འགོ་ཁྲིད་ཚོ་དང་མཇལ་འཕྲད་ཀྱིས་ལེགས་བཅོས་གཏོང་ཕྱོགས་སྐོར་བཀའ་བསྡུར་གནང་བའི་ལས་འཆར་ཞིག་ཕྱིར་བསྒྲགས་གནང་ཡོད་པ་རེད། ལས་འཆར་འདིའི་ནང་ཨ་རིའི་རྒྱལ་ཡོངས་སུ་སྣུམ་འཁོར་གྱི་ལམ་ཆེན་དང་མེ་འཁོར་ལྕགས་ལམ། ཟམ་པ་སོགས་ཉམས་གསོ་དང་གསར་བཟོའི་ཆེད་དུ་མ་དངུལ་གཏོང་ཡུལ་ཨ་སྒོར་ཐེར་འབུམ་200ཐམ་པ་ཨ་རི་དབུས་གཞུང་གིས་གཏོང་རྒྱུ་དང་། དེའི་ཐོག་མངའ་སྡེ་ཁག་ནས་ཨ་སྒོར་ཁྲག་ཁྲིག་ཆེན་མོ་གཅིག་ནས་གཅིག་དང་ཕྱེད་ཀ་བར་མ་གནས་རྩ་འཛུགས་བྱས་ཏེ་ལོ་10འི་དུས་ཡུན་ནང་འགྲུབ་པ་བྱ་རྒྱུ་ཡིན་པ་རེད། སྲིད་འཛིན་ཊརམ་མཆོག་གིས་ཊུའི་ཊར་དྲ་རྒྱ་བརྒྱུད་ནས་གནས་ཚུལ་བཀོད་གསལ་ལ། བདུན་ཕྲག་འདི་ནི་འཛུགས་སྐྲུན་སྒྲོམ་གཞིར་གལ་ཆེན་ཞིག་རེད། ང་ཚོས་དཀྱིལ་ཤར་ཨེ་ཤི་ཡའི་ནང་འཇབ་མེད་པའི་ཨ་སྒོར་ཁྲག་ཁྲིག་ཆེན་མོ་བདུན་བཏང་ཡོད། ད་ཆ་ང་རང་ཚོའི་ལུང་པའི་ནང་མ་འཛུགས་བྱ་རྒྱུའི་དུས་ལ་སླེབས་ཡོད་ཅེས་བྲིས་ཡོད་པ་རེད། ཁོང་གིས་ང་ཚོས་གཞི་རྩའི་སྒྲོམ་གཞིའི་འཛུགས་སྐྲུན་ཁག་ལ་མ་འཛུགས་བྱས་པ་དེས་མངའ་སྡེ་ཚོར་ཕན་ཐོགས་ཚད་ལས་བརྒལ་བ་ཞིག་ཡོང་རྒྱུ་རེད་ཅེས་གསུངས་འདུག་དེ་བཞིན་ཁོང་གིས་བཀའ་འཁྲོལ་སྤྲད་རྒྱུ་དེ་དག་ཨ་རིའི་གཞུང་ནས་ལོ་གཉིས་སམ་གཅིག་ནང་ཐོན་ཐུབ་པ་བྱ་རྒྱུ་ཡིན་ཅེས་ཀྱང་གསུངས་འདུག་ཨ་རིའི་གཞུང་གི་ཕྱོགས་ནས་ཨ་སྒོར་ཐེར་འབུམ་200དེའི་ཡོང་ཁུངས་ནི་ད་ལྟའི་ལོ་10འི་ལས་འཆར་ཁག་མེད་པ་བཟོས་པ་དེ་ནས་ཡོང་གི་ཡོད་པ་དང་། མ་དངུལ་མང་ཆེ་བ་མངའ་སྡེ་ཁག་གི་ལས་འཆར་ལ་ཁ་སྣོན་སྤྲད་རྒྱུ་དང་། ཨ་སྒོར་ཐེར་འབུམ་50ཐམ་པ་ཨ་རིའི་གྲོང་གསེབ་ཁག་ཏུ་གཞུང་ལམ་བརྒྱབ་རྒྱུ་སོགས་ཡིན་པ་རེད། ད་ལྟའི་སྲིད་འཛིན་གྱི་ལས་གཞི་དེར་ཨ་རིའི་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་མིན་ཚོད་དཔག་གང་ཡང་བྱེད་ཐུབ་ཐབས་མེད་པ་རེད། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་འགའ་ཤས་ཀྱིས་ད་ལྟ་གཞུང་གིས་འགྲོ་སོང་ཆེན་པོ་དེ་འདྲ་ཞིག་གཏང་རྒྱུ་དང་། དེའི་ཐོག་འདི་ལོ་ཨ་རིའི་ཁྲལ་ཆག་ཡང་ཆེན་པོ་བཏང་བ་དེས་ཨ་རིའི་བུན་ནག་གི་དངུལ་འབབ་ཇེ་ཆེར་འགྲོ་བཞིན་པ་དེར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་འཛུགས་སྐྲུན་གྱི་ལས་གཞི་དེར་ཨ་རིའི་གཞུང་གི་ཕྱོགས་ནས་མ་དངུལ་ཉུང་དྲགས་པའི་སྐྱོན་བརྗོད་གནང་གི་ཡོད་པ་རེད་འདུག། ཨི་ཐོ་པི་ཡའི་གཞུང་གཉེར་གསར་ཁང་གིས་རེས་གཟའ་ཟླ་བའི་ཉིན་སྦེ་ཀ་གྷི་རེ་པེ་ཡིས་ཉེས་པ་ཆག་ཡང་བཏང་བའི་གསལ་བསྒྲགས་བྱས་ཡོད་པ་རེད། དེའི་གོང་ལ་ཨི་ཐོ་པི་ཡའི་སྲིད་གཞུང་གི་སྲིད་བློན་ཌེས་ལེན་གྱིས་ཟླ་བ་སྔོན་མ་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏོང་རྒྱུའི་ཞལ་བཞེས་གནང་བ་དེའི་ཆ་ཤས་ཤིག་ཡིན་པ་དང་། ཨི་ཐོ་པི་ཡ་དབུས་ཁྲིམས་འཛིན་ལྷན་ཁང་གིས་དེ་རིང་སྦེ་ཀ་སྒེར་པ་ཚུད་པའི་དོགས་ཡོད་ཚང་མར་ཉེས་འཛུགས་བྱས་པ་རྣམས་ཕྱིར་འཐེན་བྱེད་རྒྱུ་ཡིན་པའི་གཏན་འཁེལ་བྱས་པ་གཞུང་གཉེར་གསར་ཁང་གིས་གསལ་སྟོན་བྱས་པ་དང་། དེ་ནི་ཨི་ཐོ་པི་ཡའི་གཞུང་འབྲེལ་གྱི་དོགས་ཡོད་ཉེས་ཅན་རྣམས་ཀྱི་ཉེས་པ་ཆག་ཡང་གཏོང་རྒྱུའི་ཆ་ཤས་ཤིག་ཡིན་པ་དང་། དེ་ནི་རྒྱལ་ཡོངས་ལ་ཆབ་སྲིད་ཀྱི་འཆམ་མཐུན་གོང་མཐོར་གཏོང་རྒྱུ་དེ་ཡིན་པ་རེད། གཞུང་འབྲེལ་བརྙན་འཕྲིན་ཁང་གིས་བརྗོད་དོན་བྱས་ན། དེ་ནི་ཨི་ཐོ་པི་ཡའི་གཞུང་འཛིན་ཚོགས་པས་རྒྱལ་ཡོངས་ལ་མཐུན་སྒྲིལ་གོང་མཐོར་གཏོང་རྒྱུའི་ཆེད་དུ་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། གྷི་རེ་པེ་ནི་ཕྱི་རྒྱལ་གྱི་སྐད་ཡིག་ཐོག་གི་དགེ་རྒན་ཆེན་མོ་དང་ཕྱོགས་འགལ་ཚོགས་པ་ཨོ་རོ་མོ་ཕེ་ཏོ་ལི་སི་ཏི་ཀོང་རེ་སི་ཟེར་བའི་འགོ་ཁྲིད་གཞོན་པ་ཞིག་ཡིན་པ་དང་། ཁོང་ནི་སྤྱི་ལོ་2015ལོའི་ཟླ་བ་12པའི་ནང་འཛིན་བཟུང་བྱས་པ་ཞིག་ཡིན་པས། དེ་ནས་སྐབས་དེར་གྲངས་ཉུང་མི་རིགས་ལ་གཞུང་གིས་བཙན་གནོན་བྱེད་པའི་གནས་ཚུལ་བྱུང་སྐབས། ཁོང་ནས་སྣེ་ཁྲིད་ཀྱིས་ངོ་རྒོལ་ལས་འགུལ་སྤེལ་བར་བརྟེན་ནས་ཡིན་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་རེས་གཟའ་ཟླ་བའི་ཉིན་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་ཀ་ཤི་མིར་ཁ་ཆེ་དྲག་སྤྱོད་པ་ཇཱིཤ་ཨི་མོ་ཧམ་མད་ཞེས་པ་དེས་རྒྱ་གར་གྱི་ས་ཐོག་ཏུ་དམག་མིའི་སྒར་ཞིག་ལ་བཙན་འཛུལ་བྱས་ཏེ། དམག་མི་མི་གྲངས་ལྔ་དང་ཞི་བའི་མི་སེར་གཅིག་ཁ་ཆེ་དྲག་སྤྱོད་པ་གསུམ་བཅས་བསད་ཡོད་པ་དང་། བུད་མེད་དང་ཕྲུ་གུའི་མི་གྲངས་10ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། བདེ་སྲུང་བློན་ཆེན་གྱིས་པ་ཀི་སི་ཐན་ལ་ངེས་པར་དུ་ཉེས་ཆད་གཏང་དགོས་པ་རེད་ཅེས་གསུངས་འདུག། ཉེ་བའི་ཟླ་ཤས་ནང་ཀ་ཤི་མིར་ཉེ་ཁུལ་དུ་ཞི་བདེ་ལྷིང་འཇགས་ཡོད་ཀྱང་། ད་ལམ་གྱི་བཙན་རྒོལ་དཔུང་འཇུག་དེ་དོན་རྐྱེན་སྡུག་ཤོས་ཤིག་རེད་ལ། དེས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་འབྲེལ་ལམ་སྡུག་ཤོས་སྐབས་དེར་ད་དུང་ཇེ་སྡུག་ཏུ་འགྲོ་རྒྱུའི་བྱ་སྤྱོད་ཞིག་རེད་ཅེས་གསུངས་འདུག། གསར་འགོད་གསལ་བསྒྲགས་དེ་གནང་བ་དེའི་ནང་། བདེ་སྲུང་བློན་ཆེན་གྱིས་པ་ཀི་སི་ཐན་གྱི་རི་བོ་ཧི་མ་ལ་ཡའི་ས་ཁུལ་ནས་དཔུང་འཇུག་བྱེད་ཡུལ་དེ་ས་ཆ་རྒྱ་སྐྱེད་བཏང་གི་ཡོད་པའི་ཉེས་འཛུགས་གནང་འདུག། ཡིན་ན་ཡང་པ་ཀི་སི་ཐན་གཞུང་གིས་སྐྱོན་འཛུགས་དེར་ངོས་ལེན་བྱ་གི་མེད་པ་རེད། དེའི་བར་ན་ཇམ་མུ་དང་ཀ་ཤི་མིར་གྱི་མངའ་སྡེའི་བློན་ཆེན་མུབ་ཐི་གིས། གལ་ཏེ་ང་ཚོས་མི་གསོད་ཁྲག་སྦྱོར་ལས་ཀ་མཚམས་འཇོག་བྱེད་དགོས་ན། གྲོས་མཐུན་བྱ་རྒྱུ་དེ་གལ་ཆེན་པོ་རེད་ཅེས་བཤད་འདུག། པ་ཀི་སི་ཐན་ནང་ཡོད་པའི་ཏཱ་ལི་པན་གྱིས་ཨ་མི་རི་ཀའི་ཁ་ལོ་པ་མེད་པའི་གནམ་གྲུས་ཁོ་པ་ཚོའི་སྤྱི་ཁྱབ་བཀོད་འདོམས་གཞོན་པ་རྐྱེན་ལམ་ལ་བཏང་བ་དངོས་སུ་ཁས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཁ་ལོ་པ་མེད་པའི་གནམ་གྲུས་ཉེ་ཆར་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ས་མཚམས་ཁུལ་ལ་རྒོལ་རྡུང་བཏང་ནས་ཐལ་སྐྱོད་དྲག་སྤྱོད་པ་ཁག་ཅིག་རྐྱེན་ལམ་བཏང་ཡོད་པའི་ནང་། ཏཱ་ལི་པན་དྲག་སྤྱོད་པའི་སྤྱི་ཁྱབ་བཀོད་འདོམས་པ་གཞོན་པ་ཁ་ཧན་ས་ཏི་ས་ཆེན་རྐྱེན་ལམ་ལ་བཏང་ཡོད་པ་རེད། མིང་ལ་པ་ཀི་སི་ཐན་ཏཱ་ལི་པན་ལས་འགུལ་སྒྲིག་འཛུགས་ཟེར་བའི་མགྲིན་ཚབ་པས་གསལ་བསྒྲགས་བྱེད་པའི་སྐབས་བརྗོད་དོན། ཁ་ལོ་པ་མེད་པའི་གནམ་གྲུས་མཐོ་རིམ་རྒོལ་རྡུང་གི་ལས་འགུལ་སྤེལ་ཡོད་པ་དང་། དེ་ནས་ཟླ་བ་2པའི་ཚེས་8ཉིན་གོ་ཝིག་ས་ཁུལ་གྱི་བྱང་ཕྱོགས་ཝ་ཛི་སི་ཐན་ནང་ཡིན་པའི་གསལ་སྟོན་བྱས་བཞག། ཨ་མི་རི་ཀའི་དཔོན་རིགས་ནས་པ་ཀི་སི་ཐན་ནང་ཁ་ལོ་པ་མེད་པའི་གནམ་གྲུས་བྱ་སྤྱོད་སྤེལ་བའི་བྱེ་བྲག་གི་གནས་ཚུལ་ཐད་གླེང་བརྗོད་གང་ཡང་སྤེལ་གནང་མེད་པ་དང་། འོན་ཀྱང་མི་སྡེ་ས་ཁུལ་གྱི་གནས་ཚུལ་ཡོང་ཁུངས་དང་ས་གནས་ཀྱི་གསང་བའི་དཔོན་རིགས་ཀྱིས་ཁ་ལོ་པ་མེད་པའི་གནམ་གྲུས་རྒོལ་རྡུང་བྱེད་པའི་སྐབས་ཁ་ཧན་ས་ཏི་ས་ཆེན་ཚུད་པའི་དམག་འཐབ་མི་སྣ་རྣམས་ཀྱི་རླངས་འཁོར་ཨབ་གྷ་ནི་སི་ཐན་གྱི་ཁོ་སི་ཏི་ཞིང་ཆེན་ནས་ཕྱིར་ལོག་བྱེད་པའི་སྐབས་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། ཡུཀ་རེན་གྱི་ཕྱོགས་འགལ་ཚོགས་པའི་སྐུ་ཞབས་མའི་ཁལ་ས་ཀ་ཤི་ཝི་ལི་རེས་གཟའ་ཟླ་བའི་ཉིན་མི་མགོ་ལ་རས་ནག་པོ་དཀྲིས་པ་གསུམ་གྱིས་བཙན་ཁྲིད་བྱས་ནས་ད་ལྟ་གྲོང་ཁྱེར་ཀིབ་ནང་ཡོད་པ་རེད་ཅེས་ཁོ་པའི་གཞུང་འབྲེལ་ངོ་དེབ་ནང་གནས་ཚུལ་ཐོན་ཡོད་པ་རེད། ད་ལྟའི་ཆར་ཁོང་བཙན་ཁྲིད་བྱེད་མཁན་སུ་ཡིན་ཤེས་ཚོར་གང་ཡང་མེད་ཅེས་ཁོང་གི་ཁྲིམས་རྩོད་པས་བཤད་འདུག། ད་དུང་ཁོ་པས་ས་ཀ་ཤི་ཝི་ལི་ཡུཀ་རེན་ནས་ཕྱིར་འབུད་བྱ་སྲིད་པ་རེད་ཅེས་ཀྱང་འགྲེལ་བརྗོད་བྱས་འདུག། བདུན་ཕྲག་སྔོན་མ་དེར་ཁོང་གིས་ཡུཀ་རེན་ནང་མུ་མཐུད་ནས་བསྡད་ཆོག་པའི་སྙན་ཞུ་བརྒྱབ་པ་དེར་ཁྲིམས་ཁང་ནས་ངོས་བཞེས་གནང་མེད་པ་རེད། ཕྱོགས་འགལ་ཚོགས་པའི་ཚོགས་མི་མང་པོ་ཞིག་གིས་ཁོང་ཚོའི་འགོ་ཁྲིད་བཙན་ཁྲིད་བྱེད་མཁན་ཡུཀ་རེན་གཞུང་གི་ཆེད་དུ་ཁོང་ཚོས་བཙན་ཁྲིད་བྱས་ནས་ཕྱིར་འབུད་བྱ་རྒྱུ་རེད་ཅེས་གཞུང་ལ་སྐྱོན་འཛུགས་གནང་འདུག། དབྱི་སི་རལ་གྱི་སྲིད་བློན་བན་ཇ་མིན་ནཱ་ཏན་ཡ་ཧུ་ཡིས་རེས་གཟའ་ཟླ་བའི་ཉིན་གསུངས་དོན། ཁོང་ནས་ནུབ་མཚོ་ཁའི་ཇིའུ་ཤི་གཞིས་ཆགས་ཀྱི་སྐོར་ཕྱི་བསྒྲགས་མེད་པའི་ཐོག་ནས་ཨ་མི་རི་ཀ་དང་གྲོས་མོལ་བྱས་པའི་གསལ་སྟོན་གནང་བཞག། སྲིད་བློན་ནཱ་ཏན་ཡ་ཧུ་གིས་ཁོང་གི་གཡས་ཕྱོགས་ལི་ཀུ་ཌི་ཚོགས་པའི་ཚོགས་འདུའི་ཐོག་གོང་གསལ་གྱི་གནད་དོན་འདི་གསལ་སྟོན་གནང་བ་དང་། ནུབ་མཚོ་ཁའི་ཇིའུ་གཞིས་ཆགས་བྱེད་པའི་ས་གནས་དེའི་ཐོག་པ་ལི་སི་ཐན་དང་རྩོད་གཞི་ཆེན་པོ་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ནས་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་པ་དང་ལག་འབྲེལ་ཡོད་པའི་ནག་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་ལྟའི་དུས་ཚོད་འདིར་ཡིག་ཆ་དེ་འདྲ་ཕྱིར་བསྒྲགས་བྱས་པ་དེ་ནི་བོད་ནང་ཞི་རྒོལ་སོགས་ཡོང་དོགས་ཀྱི་དམ་དྲག་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་རེད་ཅེས་གསུངས་པ་ཞིག་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ལ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གཉེར་གསར་ཤོག་Global Times་ནང་ཕྱིར་བསྒྲགས་བྱས་པའི་ལམ་སྟོན་ཡིག་ཆ་དེའི་ནང་། ས་གནས་མི་མང་ལ་ཏཱ་ལའི་རུ་ཚོགས་ཀྱི་མི་ངན་དཔུང་ཤུགས་ཀྱིས་དགོན་པ་དང་ཆོས་སྡེ་རྣམས་བེད་སྤྱོད་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་གཉིས་ལ་ངོ་རྒོལ་གྱི་ལས་འགུལ་བརྒྱུད་སྐུལ་དང་མགོ་རྙོག་བཟོ་ཐབས་བྱེད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་ལྟའི་དུས་ཚོད་འདིར་རྒྱ་ནག་གཞུང་གིས་ཡིག་ཆ་དེ་འདྲ་ཞིག་ཕྱིར་བསྒྲགས་བྱས་པའི་ཀུན་སློང་གང་ཡིན་སྐོར་འདི་གར་འགྲེལ་བརྗོད་གནང་དོན། དེ་ཡིས་ད་སྟོན་དགོས་ཡག་དེ་ནམ་རྒྱུན་འདས་པའི་གནས་ཚུལ་བལྟས་པ་ཡིན་ན། དམིགས་བསལ་གྱི་གནས་སྟངས་རེ་ཞིག་ཡོད་པའི་སྐབས་ལ་ཡང་སྟོན་གྱི་ཡོད་རེད། དམིགས་བསལ་གནས་སྟངས་སོ་སོའི་ཚོགས་འདུ་གལ་ཆེན་པོ་ཡོད་པ། བོད་ནང་ལ་ཡང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ལྟ་སྐོར་གལ་ཆེན་པོ་འགྲོ་གི་ཡོད་པ་དེ་འདྲས་སྟོན་གྱི་ཡོད་རེད། སྐབས་རེ་ཡང་དུས་ཚོད་གལ་ཆེན་པོ། ད་འདི་དཔེར་ན་ཆ་ར་བཞག་པ་ཡིན་ན་ང་ཚོ་དེ་འདྲ་མ་འདུག་བྱས། ད་ཉེ་བའི་ཆར་ལ་ཡང་ང་ཚོ་མར་བལྟས་པ་ཡིན་ན། དཔེར་ན་ཟླ་བ་3པའི་ནང་ལ་པེ་ཅིང་ལ་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་ད་ལོའི་59ནས་ད་ད་ལོ་བར་དུ་30དུས་དྲན་བྱུང་ནས་ད་ལོ་60འཁོར་བའི་གནས་ཚུལ་ཅིག་དེ་སླེབས་ཡོང་གི་ཡོད་རེད། ལྷག་པར་དུ་2018ཀྱི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ས་བྱི་ཞི་རྒོལ་ཚང་མ་སུ་དང་བྱིན་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་བྱས་ཨ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་ཁྱབ་པ་རེད་པ། དེ་འདྲའི་ཐོག་ནས་ བསྐྱར་དུ་ཡོང་གི་རེད་བསམ་བྱས་ཞེད་སྣང་རེ་ཅིག་དང་གདེང་ཚོད་མེད་པའི་ཐོག་ནས་ཡིག་ཆ་དེ་ཕལ་ཆེར་དེ་འདྲ་ཅིག་བཏོན་པ་ཡིན་གྱི་རེད་བསམ་གྱི་ཡོད། Global Times ཡིས་སྤེལ་བའི་གནས་ཚུལ་ནང་འགྲེལ་བརྗོད་བྱས་དོན་ལ། རྒྱ་ནག་སྤྱི་བདེ་ཚན་པས་ཁྲིམས་འགལ་ཅན་གྱི་ལས་རིགས་22ཐེར་འདོན་བྱས་པའི་ཁོངས་སུ། གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་བཤད་འདུག་པ་དང་། ལམ་སྟོན་ཡིག་ཆ་དེའི་ནང་། ནུབ་ཕྱོགས་དགྲར་འཛིན་དཔུང་ཤུགས་ཀྱིས་ཏཱ་ལའི་བླ་མར་དཔལ་འབྱོར་གྱི་རོགས་དངུལ་སྤྲོད་ཀྱི་ཡོད་པ་རྣམས་ཀྱི་སྐོར་ལ་མང་ཚོགས་ཀྱིས་ཤེས་རྟོགས་ཡོད་པའི་གནས་ཚུལ་གང་ཡོད་སྤྱི་བདེ་ལས་ཁུངས་ལ་སྙན་སེང་ཞུ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་Global Times ནང་ཐོན་པའི་གནས་ཚུལ་ཙམ་ལས་ཞིབ་ཕྲའི་ཡིག་ཆ་མཐོང་རྒྱུ་མེད་སྟབས། ཁྲིམས་འགལ་ཅན་གྱི་དོན་ཚན་22གང་ཡིན་རེ་རེ་བཞིན་བརྗོད་དཀའ་ན་ཡང་། ཡིག་ཆ་དེའི་ནང་ཁྲིམས་འགལ་ཅན་གྱི་དོན་ཚན་གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་ངོས་འཛིན་བྱས་པའི་ཐོག་ཁོང་གིས་འགྲེལ་བརྗོད་གནང་དོན། ད་འདི་22འདི་དང་པོ་གཉིས་པ་གསུམ་པ་བྱས་བྱས་མཐོང་ཡ་མེད་ཙང་ངས་ཏག་ཏག་ཅིག་ཚོད་དཔག་ཞུ་ཐུབ་ཀྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་སྟེ། ད་ནམ་རྒྱུན་རྒྱ་ནག་གཞུང་གི་བཤད་སྟངས་བྱས་པ་ཡིན་ན། ད་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་གི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དངུལ་གྱི་ཡོང་ཁུངས་འདི་ཚོ་ཨ་ནི་ཕྱི་རྒྱལ་གང་རུང་ནས་ཨ་ནི་འདི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་རེད་ཟེར་ཁོ་ཚོས་ལབ་ཀྱི་ཡོད་རེད། ད་འདི་ཚོ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་འདྲས་ཀྱི་ད་འབྲེལ་བ་ཡོད་ཟེར་བྱས་འགྲེལ་བཤད་རྒྱག་གི་མེད་འགྲོ། ག་རེ་ཟེར་ན་གསུམ་འདི་22ནང་ནས་གསུམ་འདི་ཨ་ནི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ན། ཨ་ནི་གསུམ་མིན་པའི་དེ་འཕྲོས་དེ་སུ་དང་འབྲེལ་བ་ཡོད་རེད་ཟེར་བ། དེ་ཚོ་ཡིག་ཆ་མ་མཐོང་བར་དུ་གསལ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བར་ལམ་ནས་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་ཡོངས་ནང་ནག་ཉེས་ཅན་གྱི་རུ་ཚོགས་ལ་བཀག་སྡོམ་གྱི་ལས་འགུལ་གསར་པ་ཞིག་སྤེལ་ཡོད་པ་དང་། Global Times ནང་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཞེས་ཡང་ཡང་བཤད་ཡོད་པ་དེའི་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་དོན། རྒྱ་ནག་གཞུང་གིས་མིང་ཇི་འདྲ་ཞིག་བཏགས་ཀྱང་དོན་དངོས་ལ་བོད་སྤྱི་པའི་ཐོག་ལས་དོན་བྱེད་མཁན་ལ་ངོས་འཛིན་བྱེད་ཕྱོགས་ལ་འགྱུར་བ་གང་ཡང་སོང་མེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་སྤྱི་པའི་དོན་དག་ལ་ཡང་བསམ་བློ་གཏད་བཏང་མཁན། བོད་རྒྱལ་ཁབ་དང་མི་རིགས་ལས་ཀ་བྱེད་མཁན་དེ་གས་ལ་ཡང་ཁོང་ཚོས་ངོ་བོ་དེ་ནམ་རྒྱུན་ག་རེ་བརྩི་གི་ཡོད་རེད་ཟེར་ན་ལབ་ཀྱི་ཡོད་རེད། དེའི་ངོ་བོ་དེ་ལ་ཡང་ད་རེས་ཁོང་ཚོས་གསལ་བསྒྲགས་བཏོན་ནའི་རེད། གསལ་བསྒྲགས་མ་བཏོན་ནའི་རེད། དེའི་ངོ་བོ་དང་སྲིད་བྱུས་དེ་ལ་ཡང་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་རེད། དེ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡིག་ཆ་འདིའི་ནང་ནས་ཚིག་ད་ག་རང་འདུག་ཟེར་ཞིང་། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ཡ་ཞིག་ལབ་ཀྱི་ཡོད་རེད། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་དུས་ད་གོ་བདེ་པོ་ར་བྱས་བཤད་པ་ཡིན་ན། ག་རེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་ལ་ཟེར་གྱི་ཡོད་རེད། དེ་ལ་ཁོང་ཚོས་ནུབ་ཕྱོགས་པའི་ད་དགྲར་འཛིན་གྱི་སྟོབས་ཤུགས་རེད་ཟེར་གྱི་ཡོད་རེད། གཅིག་རྒྱུན་ང་ཚོའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གིས་མཚོན་པའི་ལས་རིགས་སྣ་ལས་འཆར་སྣ་ཚོགས་ལ་ཡང་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་གྱི་གཞུང་འབྲེལ་མིན་པའི་ཚོགས་པ་དེ་ག་ལ་ཁོང་ཚོས་ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ལབ་ཀྱི་ཡོད་རེད། ད་དཔེར་ན་ཏཱ་ལའི་རུ་ཚོགས་ཟེར་དུས་ཁོང་ཚོས་བོད་མིའི་སྒྲིག་འཛུགས་གཙོས་པའི་ང་ཚོའི་གཞུང་འབྲེལ་མ་ཡིན་པའི་རིགས་ཀྱི་བཙན་བྱོལ་ནང་ལ་ཡོད་པ་དེ་ག་ལ་ཡང་ཏཱ་ལའི་རུ་ཚོགས་ཟེར་ལབ། དེ་ཁོང་ཚོའི་ལབ་སྟངས་དང་དེ་གས་ཀྱི་སྲིད་བྱུས་ལ་ཡང་བསམ་བཏང་སྟངས་དང་ངོས་འཛིན་བྱེད་སྟངས་འདི་ད་རེས་ཡིག་ཆ་བཏོན་ནས་མ་བཏོན་ནས་འགྱུར་བ་གལ་ཆེ་ཡོད་མ་རེད། རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཝང་ཞིའུ་པིན་གྱིས། ད་ལམ་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཀྱིས་ས་གནས་མི་མང་ལ་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱས་པ་དེ་ནི། རྒྱལ་ཁབ་དང་མི་རིགས་ཀྱི་མཐུན་སྒྲིལ་སྲ་བརྟན་བཟོ་ཐབས་ལ་བོད་ནང་ལས་དོན་གལ་ཆེ་ཞིག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གིས་དུས་ནས་དུས་སུ་བརྟན་ལྷིང་དང་ཆིག་སྒྲིལ་ལ་ཁག་དཀྲི་བྱས་ནས། བོད་ནང་དམ་དྲག་གི་སྲིད་བྱུས་རིམ་པར་ལག་བསྟར་བྱས་ཡོད་པར་བརྟེན། ད་ལམ་གྱི་གནས་ཚུལ་དེ་ཡང་དེ་དང་གཅིག་མཚུངས་ཤིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཐིས་ཡིས་བྱང་ཀོ་རི་ཡ་ནས་དམག་རྫས་རུ་སྟར་གྱི་འགྲེམས་སྟོན་བྱས་པའི་རྗེས་ལ། ཨོ་ལིམ་པིག་རྩེད་འགྲན་དང་སྟབས་བསྟུན་ཏེ། ལྷོ་ཀོ་རི་ཡ་དང་འབྲེལ་བ་བཟང་དུ་གཏོང་བའི་རྣམ་པ་སྟོན་པ་དེར་དོགས་ཟོན་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ལྟའི་སྐབས་འདིར་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཅང་ནང་རྩེད་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཡོད་པ་དེ་ནི། ད་དུང་འང་དམག་འཁྲུག་རྒྱག་པའི་གནས་སྟངས་འོག་ཡོད་མུས་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྣམ་འགྱུར་ནི། དམག་འཁྲུག་དང་འཁོན་འཛིན་གང་ཡང་མེད་པར་ཧ་ཅང་འཆམ་མཐུན་ཡོད་པའི་རྣམ་པ་ཞིག་ཡོད་པ་དེ་ཡིན་པ་རེད། ད་རེས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མཛད་སྒོར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་རྒྱལ་ཁབ་དེའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤུན་མཆེད་བུ་མོའམ་ཀིམ་གྱི་སློབ་སྟོན་པ་གཙོ་གྲས་ཀིམ་ཡོ་ཇོང་གིས་སྣེ་ཁྲིད་པའི་ ངོ་ཚབ་མཐོ་རིམ་འཐུས་མི་དང་། དེ་བཞིན་རྩེད་འགྲན་དེའི་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡའི་རྩེད་མོ་བ་བཅུ་ཕྲག་གཉིས་ལྷག་ཞིག་དང་། ཁོ་ཚོར་སེམས་ཤུགས་སྤར་མཁན་ལྟད་མོ་བའི་རུ་ཁག་བཅས་ཆེད་རྫོང་བྱས་པ་མ་ཟད། ཨོ་ལིམ་ཕིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་རུ་ཁག་གཅིག་གི་རྒྱལ་དར་འོག་ལ་ཐོན་པ་དང་། དེ་བཞིན་རྒྱུག་རྩེད་ཧོ་ཀི་རྩེད་འགྲན་གྱི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ལས་གྲུབ་པའི་རྩེད་འགྲན་བས་མཉམ་ཞུགས་བྱས་ཡོད་པ་རེད། དེའི་ཐོག་ལ་བྱང་ཀོ་རི་ཡའི་དཔོན་རིགས་ཀྱི་འཐུས་མི་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྟར་དམིགས་བསལ་སྐུ་མགྲོན་གྱི་ཞབས་སྟེགས་ཐོག་བཞག་པ་མ་ཟད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཛད་སྒོའི་ཐོག་ལ་ལག་པ་བཏང་པ་ཙམ་མིན་པར། དེའི་རྗེས་ལ་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཀིམ་ཡོང་ཇང་གཉིས་ཟུར་དུ་ཐུག་འཕྲད་ཀྱང་ཉུང་མཐར་ཐེངས་གཉིས་བྱས་པ་དང་། དེ་བཞིན་བྱང་ཀོ་རི་ཡའི་དཔོན་རིགས་དེ་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་ལ་བྱང་ཀོ་རི་ཡའི་ནང་ལ་འཚམས་འདྲི་ལྟ་སྐོར་ཡོང་བའི་མགྲོན་འབོད་ཀྱང་བྱས་ཡོད་འདུག་རྩ་བའི་ད་ལྟའི་སྐབས་འདིར་ལྷོ་བྱང་ཀོ་རི་ཡ་གཉིས་ཕན་ཚུན་འཆམ་མཐུན་ལེགས་པར་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་པ་ཡིན་ན་ཡང་། ཉེ་ཆར་རང་སྤྱི་ཟླ་2་པ་འདིའི་ཚེས་8་ཀྱི་ཉིན་ནམ། ལྷོ་ཀོ་རི་ཡ་ནང་ལ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་བྱེད་པའི་སྔ་ནུབ་དེར། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་ངོམ་སྟོན་དང་བཅས། དམག་གི་རུ་སྟར་འགྲེམས་སྟོན་གཟེངས་སུ་ཐོན་པ་ཞིག་བྱས་ཏེ། བྱང་ཀོ་རི་ཡའི་གསར་བརྗེའི་དམག་དཔུང་འགོ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་བྱས་པ་དེ་ནི། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་སོ་སོའི་དམག་དོན་གྱི་སྟོབས་ཤུགས་འགྲེམས་སྟོན་གྱི་རྣམ་པ་གསལ་ཡོད་པ་མ་ཟད། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཞི་བདེ་ལྷིང་འཇགས་དང་ཕན་ཚུན་མཛའ་འབྲེལ་གྱི་རྣམ་པ་ཞིག་སྟོན་གྱི་ཡོད་ན་ཡང་། ཨོ་ལིམ་པིག་གི་རྩེད་འགྲན་གྲོལ་བའི་རྗེས་སུ་བྱང་ཀོ་རི་ཡ་ཡིས་བྱ་སྤྱོད་ག་རེ་སྤེལ་མིན་དེ་ནི་བརྗོད་དཀའ་བ་ཞིག་རེད་ཅེས་ཆབ་སྲིད་དཔྱད་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། ཡང་དཔྱད་ཞིབ་པ་ཁག་ཅིག་གིས་ད་རེས་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཧ་ཅང་མཛའ་མཐུན་གྱི་རྣམ་པ་སྟོན་པ་དེ་ཐོག་ནས། འདས་པའི་ལོ་བཅུ་ཕྲག་མང་པོའི་རིང་གནས་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམག་དོན་མནའ་འབྲེལ་དེའི་སྟོབས་ཤུགས་ལ་ཉམས་ཆག་གཏོང་རྒྱུར་དམིགས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ལྟར་ཡིན་ན་ཡང་བྱང་ཀོ་རི་ཡ་ཡིས་དངོས་འབྲེལ་ལྷོ་ཀོ་རི་ཡ་དང་འཆམ་མཐུན་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་དོ་ཕོག་གཏོང་གི་མ་རེད་བསམ་པ་ཞིག་ཡོད་འདུག་པ་དང་། དེ་བཞིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཡིས། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་ཐོག་ཡོད་ན་ཡང་། རྩེད་འགྲན་སྒོ་འབྱེད་ཀྱི་སྔ་ནུབ་ལ་བྱང་ཀོ་རི་ཡ་ཡིས་སོ་སོའི་དམག་དོན་སྟོབས་ཤུགས་ངོམ་སྟོན་བྱས་པ་བཅས་ཀྱིས། དངོས་འབྲེལ་ལྷོ་བྱང་ཀོ་རི་ཡ་གཉིས་བར་དོན་དམ་པའི་འབྲེལ་ལམ་བཟང་པོ་ཞིག་ཏུ་འགྱུར་རྒྱུ་ནི་དོགས་ཟོན་བྱེད་ཡ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་འདོད་དོན་ཀྱང་ཁག་ཁག་སོ་སོ་ཡིན་པ་སྟེ། བྱང་ཀོ་རི་ཡ་ཡིས་སོ་སོའི་རྡུལ་ཕྲན་གྱི་འཛུགས་སྐྲུན་ཁག་དོར་རྒྱུ་མིན་པའི་གཏམ་བཤད་བྱས་དང་བྱེད་མུས་ཡིན་པ་རེད། ཡིན་ན་ཡང་ལྷོ་ཀོ་རི་ཡ་ལ་དམག་འཁྲུག་དགོས་འདོད་མེད་པ་མ་ཟད། ཨ་མི་རི་ཀ་དང་མཉམ་དུ་ལྷོ་ཀོ་རི་ཡ་ཡི་འདོད་དོན་དེ་ནི་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མཐུན་ག་འདྲ་ཞིག་ཀྱང་འགོ་མ་བཙུགས་པའི་གོང་ལ། དང་ཐོག་དེར་བྱང་ཀོ་རི་ཡ་ནས་སོ་སོའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་ཁག་མཚམས་འཇོག་བྱེད་དགོས་པ་དེ་ཡིན་པ་རེད། འོན་ཀྱང་ད་ལྟའི་སྐབས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་ལ་སྔོན་འགྲོའི་གྲོས་མོལ་ཞིག་བྱེད་པའི་བཟོ་ལྟ་ཡོད་པ་དང་ཕྱོགས་མཚུངས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་ཀྱང་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་ཡུལ་དེའི་ནང་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་ཞིག་འདི་ལོའི་སྤྱི་ཟླ་2་པའི་ཚེས་1་ནས་ལག་བསྟར་བྱས་པ་ནས་བཟུང་། གཞོན་སྐྱེས་དང་ཕྲུ་གུ་ཡོངས་རྫོགས་མཆོད་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་འཕྲིན་ལས་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ལོ་ཕྱི་ཟླ་2་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་ཆོས་ལུགས་དམ་དྲག་གི་སྒྲིག་གཞི་གསར་པ་ལག་བསྟར་བྱས་པ་ནས་བཟུང་། ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་སའི་ས་གནས་ཁག་ལ་གཞོན་སྐྱེས་དང་ཕྲུ་གུ་རྣམས་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པར་བརྟེན། ཡེ་ཤུའི་མཆོད་ཁང་ཁག་དང་། ཁ་ཆེའི་ཕྱག་འཚལ་ཁག་དང་། དེ་བཞིན་ཆོས་ལུགས་གཞན་ཁག་གི་སྒྲིག་འཛུགས་ ཡོངས་རྫོགས་ཀྱིས་གཞོན་སྐྱེས་དང་ཕྲུ་གུ་ཡོང་མ་ཆོག་པའི་བརྡ་འཕྲིན་གསལ་པོ་མཆོད་ཁང་ཁག་ལ་མ་སྦྱར་བ་ཡིན་ན། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མ་ཆོག་པའི་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཉེན་བརྡ་ནན་པོ་བཏང་ཡོད་པ་རེད། མིང་འདོན་བྱེད་འདོད་མེད་པའི་ཧེ་པེ་ཞིང་ཆེན་ནང་གི་ཡེ་ཤུའི་ཆོས་དཔོན་ཞིག་གིས་གསར་འགོད་བྱ་གཞག་ཞིག་ལ་བརྗོད་དོན་ལ། ཧེ་པེ་ཞིང་ཆེན་གྱི་ཡེ་ཤུའི་མཆོད་ཁང་འགའ་ཞིག་ལ་རྒྱ་ནག་གཞུང་འབྲེལ་དཔོན་རིགས་ཚོས་བརྡ་འཕྲིན་གསལ་པོ་མངོན་གསལ་དོད་པོའི་ཐོག་ནས་མཆོད་ཁང་ཁག་གི་ཕྱི་ཕྱོགས་སུ་མ་སྦྱར་བ་ཡིན་ན། ཁོ་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་མཐའ་དག་བཀག་སྡོམ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པའི་འགྲེལ་བརྗོད་གནང་བཞག་ཡང་དྲ་རྒྱའི་ཐོག་ལ་གནས་ཚུལ་ཐོན་པར་གཞིགས་ན། མཆོད་ཁང་ཙམ་མ་ཡིན་པར་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་ལ་ཡང་གཞོན་སྐྱེས་ཚོ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་འདུག་ཡང་གོང་ཞུས་ཡེ་ཤུའི་ཆོས་དཔོན་དེས་བརྗོད་དོན་ལ། གཞོན་སྐྱེས་ཚོས་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་འགྲོ་བའི་སྐབས་ལ། བདེ་འཇགས་མི་སྣ་ཚོས་སྣང་མེད་བྱེད་ཀྱི་ཡོད་པ་དང་། འོན་ཀྱང་གཞོན་སྐྱེས་ཚོས་མཆོད་ཁང་ཁག་ལ་འགྲོ་བའི་སྐབས་ལ། བདེ་འཇགས་མི་སྣ་ཚོས་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བཞག་ཡེ་ཤུའི་གྲུབ་མཐའ་རྙིང་པའི་ཐོག་ལ་ཞིབ་འཇུག་གནང་མཁན་སྐུ་ཞབས་པི་ཊར་གྱིས། རྒྱ་ནག་གི་རྩ་ཁྲིམས་ནང་ལ་ཡུལ་མི་ཚང་མ་ལ་ཆོས་དད་རང་དབང་ཡོད་པའི་ཁས་ལེན་བྱས་ཡོད་པ་མ་ཟད། ཆོས་ཕྱོགས་ཀྱི་དད་པར་གཞི་བཞག་སྟེ། གཞོན་སྐྱེས་གཙོས་པའི་ཡུལ་མི་ཡོངས་རྫོགས་ལ་དབྱེ་འབྱེད་ཀྱི་བྱ་སྤྱོད་སྤེལ་མ་ཆོག་པའི་རྒྱ་ནག་གི་རྩ་ཁྲིམས་ནང་གསལ་པོ་བཀོད་ཡོད་པའི་འགྲེལ་བརྗོད་གནང་བཞག་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡང་། ཕ་མ་ཚོས་རང་རེའི་ཕྲུ་གུ་རྣམས་ལ་སོ་སོའི་ཆོས་ལུགས་ཀྱི་སློབ་གསོ་སྤྲོད་རྒྱུའི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་པ་བཀོད་ཡོད་པ་དང་ཆབས་ཅིག་འགྲོ་བ་མི་རིགས་ཡོངས་ལ་སྐྱེ་མཚམས་ནས་ཆེ་མཐོང་དང་ཐོབ་ཐང་གི་རང་དབང་འདྲ་མཉམ་དང་། ཆོས་ལུགས་སམ་དད་མོས་བསྒྱུར་ཆོག་པའི་རང་དབང་དང་། དེ་བཞིན་ཆོས་དང་དད་མོས་སློབ་སྟོན་བྱས་པ་དང་ཉམས་ལེན་ཆོག་པའི་རང་དབང་བཅས་ཀྱང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ངོས་འཛིན་མེད་པའི་ཡེ་ཤུའི་གྲུབ་མཐའ་རྙིང་པའི་ཆོས་དཔོན་ཇོན་གྱིས་རྒྱ་ནག་གཞུང་འབྲེལ་ཆོས་དོན་ལས་ཁང་དང་བདེ་འཇགས་མི་སྣས་ང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཕྱོགས་ཐད་ཐེ་ཇུས་མ་བྱས་པ་ཡིན་ན་དཀའ་ངལ་གང་ཡང་མེད་པ་དང་། གང་ལགས་ཤེ་ན། ང་ཚོས་ལྐོག་ཇུས་བཤམས་པའམ་ཡང་ན་ཁྲིམས་འགལ་གྱི་ལས་ཀ་གང་ཡང་བྱེད་ཀྱི་མེད་པ་དེ་ཁོ་ཚོར་ཤེས་རྟོགས་ཡོད་པའི་འགྲེལ་བརྗོད་ཀྱང་གནང་བཞག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཁྲིམས་རྩོད་པ་གྲགས་ཆེ་བའི་གྲས་ཡིན་པ་སུའུ་མོང་ཆིང་ལ། ཟླ་བ་2་པའི་ཚེས་12་ཉིན་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུའི་ཉེས་ཆད་གཅོད་པའི་གཏན་འཁེལ་གྱི་བརྡ་ཐོ་ཞིག་འབྱོར་ཡོད་པས། དེའི་ཐོག་ནས་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་ཞིག་ཡིན་པའི་དབྱེ་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པ་བཅས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ལ་ཉེ་བའི་ནང་གྲགས་ཆེ་བའི་ཁྲིམས་རྩོད་པའི་གྲས་ཤིག་ཡིན་པ་སུའུ་མོ་ཆིང་ལ་རེས་གཟའ་ཟླ་བའི་ཉིན་གནས་ཚུལ་ཞིག་འབྱོར་ཡོད་པ་ནི། ཀོང་ཏུང་ཞིང་ཆེན་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུ་གཏན་འཁེལ་དེ་ཡིན་པ་རེད། སུའུ་མོ་ཆིང་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་གསལ་སྟོན་བྱས་དོན། ཁོང་ནས་སྔ་ས་ནས་དབང་འཛིན་པས་ཁོང་གློད་ཀྱི་མ་རེད་བསམ་པའི་ཚོར་སྣང་བྱུང་ཡོད་པ་དང་། མ་གཞི་ཁོང་ནས་སྔར་བཞིན་གྲོས་མོལ་བྱས་ནས་ཐག་གཅོད་ཡོང་རྒྱུའི་རེ་བ་བྱས་ན་ཡང་། འོན་ཀྱང་དབང་འཛིན་པས་ཉིན་དེ་འདྲའི་མགྱོགས་པོའི་ངང་ནས་ཐག་གཅོད་བྱས་པ་རེད་ཞེས་གསལ་སྟོན་དང་། ད་དུང་ཁོང་ནས་དབང་འཛིན་པའི་མིག་གི་ནང་ངས་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པ་རེད་བསམ་གྱི་ཡོད་པ་རེད། ངོས་ནས་ལོ་མང་པོ་དེ་འདྲ་ཞིག་གི་ནང་ཉེས་དོན་ཐོག་ལས་ཀ་ཁོ་ན་བྱས་པ་མ་གཏོགས། གཞན་པའི་ཐོག་བསམ་བློ་བཏང་ཡ་མ་བྱུང་ལ། ལོ་བཅུ་ཕྲག་ནང་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པས། དབང་འཛིན་པའི་བཟོད་བསྲན་ལས་བརྒལ་ཡོད་པ་རེད། དངོས་འབྲེལ་བྱས་ན་ངའི་བསམ་བློའི་ནང་འདི་ལོ་ལས་ཀ་དེ་དག་མཚམས་བཞག་འདོད་ཡོད། འོན་ཀྱང་མཚམས་བཞག་ཐུབ་མེད་པ་དང་། གཞི་རྐང་ངས་དབང་འཛིན་པ་དང་འབྲེལ་བ་ཞན་པོ་ཡོང་བའི་འདོད་པ་མེད། འོན་ཀྱང་ཁོང་ཚོས་ངའི་ཐོག་ལ་སྤེལ་བའི་བྱ་ཐབས་དེ་ངས་ཁས་ལེན་བྱེད་ཐབས་མེད་པ་ཞིག་ཆགས་ཡོད་པ་རེད་ཅེས་བཤད་བཞག་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་ལ་བཅད་པའི་ཉེས་ཆད་ཀྱི་གཏན་འཁེལ་ནང་བཤད་པར། སུའུ་མུའུ་ཆིང་གིས་ཕྱི་ལོ་2014་ལོའི་ཟླ་བ་4་པའི་ནང་པེ་ཅིང་གི་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པ་ཏིང་ཅཱ་ཤིས་ཀྱི་ཉེས་དོན་ཐད་ཁྲིམས་བཤེར་བྱེད་པའི་སྐབས་ཆོག་མཆན་མེད་པར་ཁོང་ནི་ཁྲིམས་ཁང་ནང་ལ་ཡོང་ནས་ཕར་ཚུར་ཕྱིན་པ་དང་གཏམ་བཤད་བྱས་པ། ཁྲིམས་ཁང་གི་སྒྲིག་སྲོལ་ལ་གཏོར་བཤིག་བྱས་ཡོད་པ་རེད་ཞེས་དང་། ཡང་བཤད་དོན། སྤྱི་ལོ་2017་ལོའི་ཟླ་བ་དང་པོའི་ནང་ཟི་ཁྲོན་གྱི་དམངས་གཙོའི་ལས་འགུལ་མི་སྣ་ཁྲེན་ཡུས་ཕེ་དང་ཐུག་འཕྲད་བྱེད་པའི་སྐབས་གཟུགས་པོར་ལག་འཁྱེར་ཁ་པར་འཁྱེར་ནས་ཐུག་འཕྲད་བྱས་པ་དང་། ཐུག་འཕྲད་བྱེད་པའི་སྐབས་པར་བརྒྱབ་པ་སོགས་ཀྱི་དཔང་རྟགས་དེ་དག་གི་ཐོག་ནས་ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་ཡོད་པས་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོས་པ་ཡིན་ཞེས་བཤད་ཡོད་པ་རེད། སུའུ་མུའུ་ཆིང་ལ་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་གློ་བུར་དུ་མེད་པ་བཟོས་པའི་འཛིན་སྐྱོང་གི་ཉེས་ཆད་ཀྱི་བརྡ་ཐོ་འགྲེམས་སྤེལ་བྱས་པའི་རྗེས་ལ། ཕྱི་ཕྱོགས་ནས་ཚུར་སྣང་ལན་ཆར་རྣོ་ངར་ཆེན་པོ་བྱུང་ཡོད་པ་ནི། རྒྱལ་ཁབ་ཕྱིའི་མིས་གཟའ་འཁོར་གཅིག་མ་ཕྱིན་པའི་ནང་མཉམ་འདེགས་ཀྱི་མིང་རྟགས་བཀོད་པའི་སུའུ་མུའུ་ཆིང་ལ་རྒྱབ་སྐྱོར་བྱེད་པའི་ལས་འགུལ་སྤེལ་ཡོད་པ་རེད། དབྱེ་ཞིབ་མི་སྣས་སུའུ་མུའུ་ཆིང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་བའི་དངོས་འབྲེལ་གྱི་རྒྱུ་རྐྱེན་ནི། ཉེ་བའི་ནང་ཁོང་ནས་གཞི་རྒྱ་ཆེ་བའི་ཚོར་སྣང་ཅན་གྱི་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པའི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པས། དབང་འཛིན་པའི་རྗེས་ལ་རྡེབ་རྩིས་རྒྱག་རྒྱུའི་བྱ་སྤྱོད་སྤེལ་བ་དེ་ཡིན་པའི་གསལ་སྟོན་བྱས་བཞག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨིན་ཌོ་ནེ་ཤི་ཡའི་གྲོས་ཚོགས་འོག་མའི་མདུན་དུ་མི་མང་བརྒྱ་ཕྲག་ཞིག་གིས་ཡུལ་དེའི་ཕྱག་དཔེའི་ཁྲིམས་གཞིར་བསྒྱུར་བཅོས་གཏོང་རྒྱུ་ཡིན་པ་དེར་ངོ་རྒོལ་བརྒྱབ་ཡོད་པ་རེད། གལ་ཏེ་ཁྲིམས་གཞི་དེ་བསྒྱུར་བཅོས་བཏང་བ་ཡིན་ན། དེས་ཡུལ་དེའི་ནང་སྨད་འཚོང་མ་དང་ཕོ་མོ་མང་པོ་སྡེབ་གཅིག་ཏུ་ཆགས་སྲེད་བྱས་པ། གདོད་མའི་མི་རིགས་ཀྱི་ལུགས་སྲོལ་སོགས་ལ་དོ་ཕོག་ཕྱིན་ནས་ཁོང་ཚོ་བཙོན་ཁང་དུ་འགྲོ་ཉེན་ཡོད་པ་རེད། འདུ་འཛོམས་དེའི་སར་ལས་འགུལ་བ་ལི་ནི་ཛུ་ལའེ་གིས། ད་ལམ་གྱི་ངོ་རྒོལ་དེ་ངོ་རྒོལ་གྱི་རྣམ་གྲངས་མང་པོའི་ནང་ནས་ཐེངས་དང་པོ་དེ་ཡིན། ལས་འགུལ་གཉིས་པ་དེ་རེས་གཟའ་ལྷག་པའི་ནང་བྱ་རྒྱུ་ཡིན་ཅེས་ཁྱབ་བསྒྲགས་བྱས་འདུག། ཁྲིམས་གཞི་འདི་ནི་ཁ་ཆེའི་ཛི་ན་ཞེས་པའི་འཆར་སྣང་འོག་ཁྲིམས་གཞི་གཏན་འབེབས་བྱས་པ་ཞིག་ཡིན་པ་དང་། དཔྱད་ཞིབ་པ་མང་པོ་ཞིག་གིས་འདི་ནི་ཆབ་སྲིད་ཀྱི་དགོས་མཁོར་བསྟུན་ནས་བཟོས་པ་ཞིག་རེད། གང་ལགས་ཤེ་ན། ཨིན་ཌོ་ནེ་ཤི་ཡ་ནི་འཛམ་གླིང་ནང་ཁ་ཆེའི་མི་འབོར་མང་ཤོས་རེད་ཅེས་བཤད་འདུག། ལོ་བཞིའི་གོང་ལ་ཨ་མི་རི་ཀའི་འཁྱགས་པའི་རྩེད་མོའི་རྩེད་མཁན་མ་རི་ཡ་ནཱ་ཀ་སུ་དང་ཨེ་ཌམ་རི་པོན་གཉིས་ཨོ་ལིམ་པིག་རྩེད་འགྲན་ནང་ཞུགས་ཐུབ་མེད་པ་དེར་བློ་ཕམ་ཆེན་པོ་བྱུང་སྟེ། སྐབས་དེར་ཁང་པའི་ཐོག་ཁར་ཧམ་བྷར་གར་བག་ལེབ་བཟས་ནས་བསྡད་པ་ཡིན་ཞེས་ནི་པོན་ནས་NBC་གསར་ཁང་ལ་བཤད་ཡོད་པ་རེད། ད་ལྟ་ལོ་ན་24་ཡིན་པ་ནཱ་ཀ་སུ་དང་ལོ་ན་28་ཡིན་པ་རི་པོན་ནས་རེས་གཟའ་ཟླ་བའི་ཨོ་ལིམ་པིག་ལུས་རྩལ་རྩེད་འགྲན་ནང་གཟེངས་སུ་ཐོན་པའི་ལུས་རྩལ་རྩེས་ཡོད་པ་དང་། དེ་ནི་ཁོང་གཉིས་ནས་ཨ་མི་རི་ཀའི་གངས་ཤུགས་ལུས་རྩལ་ཚོགས་པའི་རྩེད་འགྲན་དེའི་ནང་ཞུགས་ཡོད་པ་རེད། ནཱ་ཀ་སུ་ནི་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མོན་ཊི་བེ་ལོ་ས་ཁུལ་ནས་ཡིན་པ་དང་། ཁོ་མོས་ཨ་མི་རི་ཀའི་གངས་ཤུགས་རྩེད་མོའི་ནང་གངས་ཀྱི་མཐོ་པོ་ནས་སྐོར་བ་ཐེངས་གསུམ་བརྒྱབ་པའི་གཟེངས་སུ་ཐོན་པའི་རྩེད་མོ་རྩེས་ཡོད་པ་རེད། གངས་ཤུགས་གཏོང་བའི་སྐབས་མཐོ་པོ་ནས་སྐོར་བ་ཐེངས་གཉིས་བརྒྱབ་ཐུབ་པ་དེ་རི་པོན་གྱིས་བྱུང་ཡོད་པ་དང་། ད་ལམ་གྱི་གངས་ཤུགས་ཀྱི་རྩེད་འགྲན་འདིའི་ནང་ཁེ་ན་ཌའི་རྩེད་འགྲན་ཚོགས་པར་གཟེངས་རྟགས་གསེར་གྱི་རྟགས་མ་ཐོབ་པ་དང་། ར་ཤི་ཡའི་ཚོགས་པར་དངུལ་གྱི་རྟགས་མ་དང་། ཨ་མི་རི་ཀར་ཟངས་ཀྱི་རྟགས་མ་ཐོབ་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཕྱི་ལོ་1979་ལོར་རྒྱ་ནག་ནང་མི་འབོར་འཕེལ་རྒྱས་ཆེ་བའི་དཀའ་ངལ་སེལ་ཐབས་སུ་རྒྱ་ནག་གཞུང་འཛིན་ཚོགས་པས་ བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་ཞིག་ལག་བསྟར་བྱས་ཡོད་པ་དེ་ཡིས། ཕྲུ་གུ་གཅིག་པུ་དེར་ཕ་མ་གཅིག་པའི་སྤུན་མཆེད་མེད་པའི་དཀའ་ངལ་དང་། ཕ་མར་སེམས་ཁྲལ་ཆེན་པོ་ཞིག་འཁྱེར་དགོས་བྱུང་ཡོད་པ་མ་ཟད། མི་ལོ་བཅུ་ཕྲག་འགའ་ཞིག་གི་རྗེས་སུ་གཞོན་སྐྱེས་ཀྱི་གྲངས་འབོར་ལས་རྒན་འཁོགས་ཀྱི་གྲངས་ཚད་མཐོ་བར་གྱུར་སྲིད་པའི་ཉེན་ཁ་ཆགས་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1974ལོར་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་ཞིག་གཏན་འབེབས་བྱས་པ་དེ་ནས་བཟུང་། རྒྱ་ནག་ནང་བཟའ་མི་གཅིག་ལ་ཕྲུ་གུ་གཅིག་ལས་མེད་པ་སོང་ཙང་། ཕྲུ་གུ་གཅིག་པོ་དེར་བརྩེ་བ་དང་དོ་སྣང་། རེ་བ་ཆ་ཚང་ཞིག་བཅོལ་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། ཕྲུ་གུ་དེར་ཡང་དེ་དང་འདྲ་བར་རང་ལ་ཕ་མ་གཅིག་པའི་སྤུན་མཆེད་གཞན་མེད་པའི་དཀའ་ངལ་དང་། ཕ་མའི་བརྩེ་བ་དང་རེ་བ་ཡོངས་རྫོགས་བཅོལ་ས་གཅིག་པོ་དེར་གྱུར་ཡོད་པར་བརྟེན། ཕྲུ་གུ་གཞན་དང་མི་འདྲ་བའི་དཀའ་ངལ་ཞིག་འཕྲད་ཡོད་པ་རེད། དཔེར་ན། དེང་སྐབས་ཨོ་སི་ཁྲོ་ལི་ཡའི་ནང་ཡོད་རྒྱ་ནག་ནས་སླེབས་པའི་བུ་མོ་ཞིག་གིས་རང་གི་ལོ་རྒྱུས་ཤིག་གསར་ཤོག་ནང་བཀོད་ཡོད་པ་དེའི་ནང་། ཁོ་མོའི་ཕ་མ་གཉིས་རྒྱ་ནག་ནང་འབྲིང་རིམ་མི་མང་གི་འཚོ་བ་སྐྱེལ་མཁན་ཞིག་ཡིན་པ་དང་། རང་གི་བུ་མོ་དེར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཞིག་ཐོབ་རྒྱུ་ལས། དགའ་ཉེ་སྤུན་མཆེད་ཚོའི་ས་ནས་དངུལ་གཡར་ཏེ་ཨོ་སི་ཁྲོ་ལི་ཡ་ནང་གནས་སྤོ་བྱས་ཡོད་འདུག་སྤྱིར། མི་ཚང་གཅིག་ལ་ཕྲུ་གུ་གཅིག་ལས་མེད་མཁན་ཚོར་འགྲན་རྩོད་བྱེད་མཁན་སྤུན་མཆེད་གཞན་མེད་པར་བརྟེན། ཕ་མའི་བརྩེ་བ་ཆ་ཚང་ཞིག་རག་གི་ཡོད་པ་དང་། ཤུལ་ལྷག་རྒྱུ་ནོར་ལོངས་སྤྱོད་ཚང་མ་རང་ལ་ཐོབ་ཀྱི་ཡོད་པ་སོགས་བཟང་ཕྱོགས་ཀྱི་གནས་ཚུལ་འགའ་ཤས་ཤིག་ཡོད་འདུག་ན་ཡང་། འཚར་ལོངས་བྱེད་པའི་སྐབས་སུ་ཕ་མའི་རེ་བ་ཆེ་དྲགས་པའི་དཀའ་ངལ་དང་། ཕ་མ་གཉིས་ལ་དེ་སྔ་རིག་གནས་གསར་བརྗེའི་སྐབས་སུ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་མ་བྱུང་བ་ཚང་མ་ཕྲུ་གུ་གཅིག་པོ་དེར་སྤྲོད་རྒྱུའི་རེ་བའི་སྒོ་ནས། ཕྲུ་གུ་གཅིག་པོ་དེར་སློབ་སྦྱོང་རྩེ་གྲ་ཞིག་དང་། གཙུག་ལག་སློབ་གྲྭ་ཡག་ཤོས་ཤིག་གི་ནང་ཚུད་དགོས་པའི་གནོན་ཤུགས་མང་པོ་ཞིག་ཚོར་སྣང་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། ད་ཆ་ལོང་བའི་དུས་སུ་ཡང་སོ་སོའི་ཕ་མ་གཉིས་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་མ་ཚད། ཕ་མ་གཉིས་ཀྱི་ཕ་མའམ་བུ་མོའི་སྤོ་བོ་རྨོ་མོ་བཞི་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་སོགས། ཕྲུ་གུ་གཅིག་གིས་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོང་གི་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག་དེ་བཞིན་དེང་སྐབས་རྒྱ་ནག་ནང་གཞོན་སྐྱེས་ལས་ཀའི་ནུས་སྟོབས་ཡོད་མཁན་ཇེ་ཉུང་དུ་འགྲོ་གི་ཡོད་པར་བརྟེན། རྒྱ་ནག་གཞུང་གིས་སྤྱི་ལོ་2016ལོར་བཟའ་མི་གཅིག་ལ་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་གསར་པ་ཞིག་བཟོས་ཡོད་པ་རེད། འོན་ཀྱང་དེང་སྐབས་འཛམ་གླིང་ཡུལ་གྲུ་ཁག་གི་གནས་སྟངས་ལྟར། རྒྱ་ནག་ནང་མི་མང་པོས་ཆང་ས་ཕྱི་པོ་བརྒྱབ་ཀྱི་ཡོད་པ་དང་། ཕྲུ་གུ་གཉིས་པ་ཞིག་སྐྱེ་རྒྱུར་བསམ་བློ་མང་པོ་ཞིག་གཏོང་དགོས་ཆགས་ཡོད་པ་རེད། རྒྱ་ནག་གཞུང་གི་འཆར་ལྡན་བུ་བཙའི་ལས་ཁང་གི་ཐོ་གཞུང་ནང་གསལ་བྱས་ན། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེ་ཆོག་པའི་སྒྲིག་གཞི་ཞིག་གསར་པ་བཟོས་ཡོད་འདུག་ན་ཡང་། ན་ནིང་ཕྱི་ལོ་2017ལོར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་ས་ཡ་17ལས་བྱུང་མེད་པ་དེ་ནི་ལོ་སྔོན་མ་དེ་ལས་བརྒྱ་ཆ་3དང་ཕྱེད་ཀ་ཙམ་ཞིག་ཉུང་དུ་སོང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་ཡང་རྒྱ་ནག་སྤྱི་བདེ་ལས་ཁང་གི་ཐོ་གཞུང་ནང་སྤྱི་ལོ་2035ཙམ་ལ་སླེབས་པའི་སྐབས་སུ། རྒྱ་ནག་ནང་རྒན་འཁོགས་ཀྱི་གྲངས་འབོར་དེ་དུང་ཕྱུར་4ཙམ་ཞིག་ལ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རིང་མིན་རྒྱ་ནག་ནང་གཞོན་སྐྱེས་ལས་ཀ་ཐོབ་མཁན་གྱི་གྲངས་འབོར་དེ་ལས་རྒན་འཁོགས་ཀྱི་གྲངས་འབོར་དེ་མང་བ་ཡོང་སྲིད་པའི་གནས་སྟངས་ཤིག་ཡོང་གི་ཡོད་པ་འདི་ནི། དེ་སྔ་ཕྱི་ལོ་1979ལོར་སྐབས་དེའི་རྒྱ་ནག་གཞུང་གིས་རྒྱ་ནག་ནང་དམར་ཤོག་ལངས་པའི་སྐབས་སུ་མའོ་ཙེ་ཏུང་གིས་མི་འབོར་འཕེལ་རྒྱས་བཏང་བའི་རྐྱེན་གྱིས་རྒྱ་ནག་ནང་མི་འབོར་ཧ་ཅང་འཕེལ་རྒྱས་བྱུང་བ་དེར་ཚོད་འཛིན་བྱ་རྒྱུ་ལས་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་དེ་ཡི་མཇུག་འབྲས་ཤིག་ཆགས་ཡོད་པ་རེད། དེ་ཡང་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་རིག་པའི་དགེ་རྒན་ཆེན་མོ་སྐུ་ཞབས་སལ་ཝེ་ཁྲོ་ཡིས་གསུངས་གསལ་བྱས་ན། རྒྱ་ནག་ནང་རིག་གནས་གསར་བརྗེའི་སྐབས་སུ་ཕྲུ་གུ་སྐྱེ་འཚར་བྱེད་རྒྱུའི་གྲངས་འབོར་དེ་ཉུང་དུ་སོང་བའི་རྗེས། ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་དེ་ཡིས་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དེ་བས་ཉུང་དུ་སོང་ནས་ཚད་གཞི་དམའ་པོར་གྱུར་ཡོད་པ་དེ་དག་མགྱོགས་མྱུར་བསྐྱར་གསོ་ཡོང་རྒྱུ་དེ་ཧ་ཅང་ཁག་པོ་ཡིན་པའི་ཚོད་དཔག་གནང་གི་ཡོད་པ་དང་། དེ་བཞིན་ཨེ་ཤི་ཡ་དང་རྒྱ་ནག་ལ་སོགས་ནང་ཕྲུ་གུ་ཚོས་ཕ་མ་རྒན་འཁོགས་ཆགས་པའི་དུས་སུ་ལྟ་རྟོག་བྱེད་རྒྱུའི་ལམ་ལུགས་ཤིག་ཡོད་པ་ལྟར། རྒྱ་ནག་ནང་ཕྲུ་གུ་གཅིག་ལ་རང་གི་ཕ་མ་ཐེ་བའི་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོད་མུས་ཡིན་ན་ཡང་། དེང་སྐབས་ཕྲུ་གུ་ཚོས་དེ་སྔ་ནང་ལྟར་གྱི་རྒན་འཁོགས་མཉམ་དུ་སྡོད་རྒྱུའི་འདུན་པ་དེ་ཙམ་བྱེད་ཀྱི་མེད་པའི་ཚོད་དཔག་གནང་གི་ཡོད་འདུག་རྒྱ་ནག་ནང་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་དེ་དག་གིས་རྒྱལ་ནང་ཕྲུ་གུ་གསར་སྐྱེས་མང་དུ་གཏོང་རྒྱུའི་རེ་བ་ཞིག་གི་ཐོག་ལག་བསྟར་བྱས་ཡོད་འདུག་ན་ཡང་། དུས་ཚོད་ཐུང་ངུའི་ནང་ཡོང་དཀའ་བ་ཞིག་ཡིན་པ་སོང་ཙང་། རྒྱ་ནག་དང་ཉི་ཧོང་། ཧོང་ཀོང་ལ་སོགས་ནས་ཨ་མི་རི་ཀའི་ནང་ཕྱི་མི་ལེན་སྟངས་ཐད་བགྲོ་གླེང་མང་པོ་ཞིག་ཡོང་གི་ཡོད་པ་དེ་ཚོར་དོ་སྣང་བྱ་དགོས་པའི་དུས་ལ་སླེབས་ཡོད་པའི་དྲན་སྐུལ་ཞིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་ལྟ་བུ་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་རྣོ་ངར་ཆེན་པོའི་སྒོ་ནས་བགྲོ་གླེང་བྱེད་ཀྱི་ཡོད་པ་ཁག་ནི་རྒྱལ་ཁབ་ཀྱི་རྩ་དོན་དང་མ་འོངས་པའི་འཆར་གཞི་ཁག་གི་ཐོག་བསམ་ཚུལ་འདྲ་མིན་ཡོད་པ་དེ་ཚོའི་ཐོག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་འདི་ནི་མི་ལོ་250་ཙམ་ཞིག་གི་གོང་ནས་འཛམ་གླིང་ཡུལ་གྲུ་གང་ས་ནས་སླེབས་པའི་ཕྱི་མི་གཞིས་སྡོད་པ་ཤ་སྟག་ལས་གྲུབ་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ནང་འབྱོར་བའི་ཕྱི་མི་གཞིས་ཆགས་པ་དེ་དག་མང་ཆེ་བ་མི་རིགས་དང་རིགས་རུས། ཆོས་ལུགས་དང་གོམས་གཤིས། སྐད་ཡིག་ལ་སོགས་མི་འདྲ་བ་ཤ་སྟག་ཡིན་པའི་ཆ་ནས། དང་ཐོག་ཕན་ཚུན་འབྲེལ་བ་བྱེད་རྒྱུར་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་གཙོ་ཆེ་བ་སྤྱི་ཡོངས་ཀྱི་ལྟ་གྲུབ་དང་དམངས་གཙོའི་ལམ་ལུགས་ཡང་དག་པ་ཞིག་དང་། རྒྱལ་ནང་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་དང་ཆེ་མཐོང་། ཆོས་ལུགས་འདྲ་མིན་ལ་དད་གུས་ཆོག་གི་ཡོད་པ་དེ་དང་། བཅའ་ཁྲིམས་ཀྱི་དགོངས་དོན་འོག་ཚང་མར་ཐོབ་ཐང་གཅིག་མཚུངས་ཤིག་ཡོད་པ་དེ་དང་། རང་གིས་འཇོན་པ་ཡིན་ན་ཤེས་ཡོན་སློབ་སྦྱོང་དང་ལས་ཀ་ཚོང་ལས་འདྲ་མིན་གཉེར་རྒྱུའི་ཐོབ་ཐང་གཅིག་མཚུངས་ཡོད་པ་དེ་དག་ལ་བརྟེན་ནས་རང་བཞིན་གྱིས་མཐུན་སྒྲིལ་ཞིག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་དེ་འཛམ་གླིང་ནང་ནས་སྟོབས་ཆེ་ཤོས་ཤིག་དང་ཡར་རྒྱས་ཕུན་སུམ་ཚོགས་པ་ཞིག་ཏུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་དང་ཉི་ཧོང་གཉིས་ཀྱི་ནང་དུ་ཡང་མི་འབོར་འཕེལ་རྒྱས་ཀྱི་ཚད་གཞི་དེ་དམའ་པོར་འགྱུར་གྱི་ཡོད་པ་དེ་ཡིས་མ་འོངས་པར་མི་འབོར་ཉུང་བའི་དཀའ་ངལ་ཞིག་འཕྲད་སྲིད་པར་བརྟེན། ཕྱི་རྒྱལ་ཡུལ་གྲུ་ཁག་ནས་གཞོན་སྐྱེས་འཇོན་ཐང་དང་ཤེས་ཡོན་ཡོད་པའི་མི་སྣ་ཁག་ལེན་དགོས་མིན་ཐོག་བསམ་ཤེས་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར་དང་། ཨ་མི་རི་ཀའི་ནང་ཕྱི་མི་གཞིས་ཆགས་དང་འབྲེལ་བའི་བགྲོ་གླེང་དེ་དག་ལ་དོ་སྣང་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། སྤྱིར་རྒྱ་ནག་གི་རྒྱལ་ཁབ་དེ་འཛམ་གླིང་ནང་ནས་མི་འབོར་ཆེ་ཤོས་ཤིག་ཆགས་ཡོད་འདུག་ཀྱང་། འདས་པའི་མི་ལོ་མང་པོའི་རིང་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་ཆེ་བའི་སྐབས་སུ། བཟའ་ཚང་མང་ཆེ་བས་ཕྲུ་གུ་གཅིག་པོ་དེ་བུ་ཞིག་སྐྱེས་ན་བསམ་པའི་རེ་བ་དང་འབད་བརྩོན་བྱས་ཡོད་པ་ཁག་ལ་བརྟེན་ནས། དེང་སྐབས་རྒྱ་ནག་ནང་ཕྲུ་གུ་སྐྱེ་རྒྱུའི་ཆ་རྐྱེན་དང་ནུས་པ། ལོ་ཚད་ཡོད་པའི་བུད་མེད་ཀྱི་གྲངས་འབོར་དེ་ཡང་ཞེ་དྲག་གི་ཉུང་དུ་སོང་ཡོད་པ་རེད། དེའི་ཁར་ཕྱི་ལོ་2016་ནས་20་ཐམ་པ་བར་མི་འབོར་གྱི་གྲངས་ཚད་ཀྱི་ཚད་གཞི་བཀོད་པ་དེའི་ནང་ཕྲུ་གུ་སྐྱེ་ནུས་ཡོད་པའི་བུ་མོ་ལོ་ན་15་ནས་བུད་མེད་ལོ་ན་49་བར་བྱས་པའི་གྲངས་འབོར་དེ་ཕྱི་ལོ་2015་ལོའི་ཚད་གཞི་དེ་ལས་ས་ཡ་5་ཙམ་ཞིག་གིས་ཉུང་དུ་འགྲོ་གི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། གྲངས་ཚད་དེ་ཡིས་མ་འོངས་པར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དང་རྒན་འཁོགས་ཀྱི་གྲངས་འབོར་གཉིས་བར་དོ་མི་སྙོམས་པའི་གནས་སྟངས་ཤིག་ཡོང་སྲིད་པ་དེ་ལས་ཉེན་སྲུང་བྱ་རྒྱུར། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེས་ཆོག་པའི་སྒྲིག་གཞི་དེ་དང་མཉམ་དུ། མ་འོངས་པའི་ཕ་མ་ཚོར་ཕྲུ་གུ་སྐྱེ་འཚར་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་བསྐྲུན་པའི་ཐོག་ནས་གསར་སྐྱེས་ཕྲུ་གུ་ཉུང་བའི་དཀའ་ངལ་དེ་ལས་གྲོལ་ཏེ། སྤྱི་ཚོགས་ཡར་རྒྱས་ཡོང་ཐུབ་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་ཆེན་པོ་ཝེ་ཏི་ཀན་དང་པེ་ཅིན་སྲིད་གཞུང་གིས་རྒྱ་ནག་ལ་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་སུ་གྲོས་མོལ་བྱས་པ་དང་། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཡེ་ཤུའི་ཆོས་དཔོན་ཁག་ལ་བླ་ཆེན་པོབ་མཆོག་གིས་ངོས་ལེན་གནང་རྒྱུའི་གནས་ཚུལ་ཐོན་ཡོད་ཀྱང་། རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ཀའོ་ཤན་ཆེན་གྱིས་རྒྱ་ནག་གཞུང་གིས་གདན་ས་ཝེ་ཏི་ཀན་ལ་མཐའ་མའི་དབང་ཆ་སྤྲོད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་བཏང་ཡོད་པའི་སྐོར། ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གི་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་གྱིས་ཁོང་གིས་པེ་ཅིན་སྲིད་གཞུང་དང་ཡེ་ཤུ་ཁ་ཐོ་ལིག་གི་གདན་ས་ཝེ་ཏི་ཀན་གཉིས་བར་གྲོས་མཐུན་བྱས་པ་ལྟར་ཁོང་གོ་གནས་ལས་ཕྱིར་འཐེན་བྱེད་ཆོག་ཅེས་དང་། འོན་ཀྱང་པེ་ཅིན་སྲིད་གཞུང་ལ་ཆོས་ལུགས་དེའི་དབང་ཆ་ཆ་ཚང་སྤྲོད་མི་ཉན་པ་ཞེས་པའི་ཉེན་བརྡ་བཏང་ཡོད་པ་རེད། དེ་རིང་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་གནས་ཚུལ་སྤེལ་དོན་ལྟར་ན། སྦི་ཤོབ་ཟེར་བའི་ཆོས་དཔོན་ཀུའུ་ཧྲི་ཅིན་ནི་རྒྱ་ནག་ནང་ཡོད་པའི་རྒྱ་ནག་སྲིད་གཞུང་གིས་ངོས་ལེན་མེད་པའི་ཁ་ཐོ་ལིག་གི་ཆོས་དཔོན་གཉིས་ཀྱི་གྲས་ནས་གཅིག་ཡིན་པ་དང་། ཁོང་ནི་ཁ་ཐོ་ལིག་གི་གདན་ས་ཝེ་ཏི་ཀན་གྱིས་ངོས་ལེན་ཡོད་པའི་སྦི་ཤོབ་ཟེར་བའི་ཆོས་དཔོན་ཞིག་ཡིན་པ་རེད། སྲོལ་རྒྱུན་ལྟར་ན། ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་སྦི་ཤོབ་ཚང་མ་ཝེ་ཏི་ཀན་གྱི་ཐད་ཀར་བསྐོ་འཇོག་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ནང་ཡོད་པའི་གདན་ས་ཞིག་གི་སྟངས་འཛིན་འོག་ཏུ་ཡོད་པའི་ཆོས་ལུགས་ཤིག་ཡིན་པ་ངོས་འཛིན་གྱིས། རྒྱ་ནག་གཞུང་གི་ཆོས་དཔོན་ཁག་རྒྱ་ནག་སྲིད་གཞུང་གི་སྟངས་འཛིན་འོག་ཏུ་ཡོད་དགོས་པའི་སྲིད་ཇུས་བཟུང་ཡོད་པ་རེད། སྲིད་ཇུས་དེའི་འོག་ནས་ཆོས་དཔོན་ཀའོ་ཤི་ཅིན་རྒྱ་ནག་གི་བཀག་ཉར་ཁང་ནང་ཐེངས་མང་བཅུག་ཡོད་པ་མ་ཚད། ད་ལྟའི་ཆ་ལ་ཁོང་རྒྱ་ནག་གི་ཉེན་རྟོག་པའི་ལྟ་རྟོག་འོག་གནས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་ལ་ཀྲན་སི་ལུའུ་ཟེར་བ་ཞིག་བསྐོས་ཡོད་པ་དང་། ཨི་ཊ་ལི་གྱི་གྲོང་ཁྱེར་རོམ་ལ་རྟེན་གཞི་བྱས་པའི་གདན་ས་ཝ་ཏི་ཀན་གྱིས་དེ་ངོས་ལེན་བྱས་མེད་པ་དེ་ནི། གོང་དུ་བཤད་པ་ལྟར་ཆོས་ལུགས་དེའི་འགྲོ་སྟངས་ནི། རྒྱལ་སྤྱིའི་ས་ཁུལ་གང་དུ་ཡིན་ཀྱང་ཆོས་ལུགས་དེའི་ཆོས་དཔོན་བེ་ཤོབ་ཟེར་བ་དེ་ཝ་ཏི་ཀན་གྱི་གདན་ས་ནས་ཐད་ཀར་བསྐོ་དགོས་ཀྱི་ཡོད་པ་དེ་ནི་ཡིན་པ་རེད། འོན་ཀྱང་ཉེ་བའི་ལོ་ཤས་ནས་བཟུང་སྟེ། ད་ལྟའི་ཝ་ཏི་ཀན་གྱི་ཁྲི་འཛིན་བླ་ཆེན་ཕོབ་ཧྥ་རན་སི་སི་ཡིས། རྒྱ་ནག་གི་ཐོག་ལ་སྲིད་ཇུས་གསར་པ་ཞིག་བཟུང་བ་དང་། རྒྱ་ནག་གཞུང་གི་ཚོར་བ་ལ་གཟབ་ནན་ནན་པོ་བྱས་ཐོག་པེ་ཅིན་སྲིད་གཞུང་དང་འབྲེལ་ལམ་ཉེ་རུ་བཏང་ཡོད་པ་དང་། ཕྱོགས་གཉིས་བར་ལ་སྐུ་ཚབ་གཏོང་རེས་ཀྱིས་རྒྱ་ནག་ནང་གི་ཡེ་ཤུ་ཁ་ཐོ་ལིག་གི་ལམ་ལུགས་དེ་ལ་རིམ་བཞིན་འགྱུར་བ་འགྲོ་འགོ་བཙུགས་ཡོད་པ་རེད། ལོ་སྔོན་མ་ཝ་ཏི་ཀན་གྱི་འཐུས་མི་ཚོགས་ཁག་ཅིག་རྒྱ་ནག་ནང་སོང་ནས་ཆོས་དཔོན་བེ་ཤོབ་ཀུ་ཡིས་རྒྱ་ནག་སྲིད་གཞུང་གིས་བསྐོ་འཇོག་བྱས་པའི་ཆོས་དཔོན་ཀྲན་གྱི་འོག་ཏུ་ལས་ཀ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་འདི་ནི་ཕྱོགས་གཉིས་བར་ལོ་ངོ་70་མ་ཟིན་བར་ལ་འབྲེལ་ལམ་ཆད་པའི་ཟམ་པ་མཐུད་རྒྱག་པའི་གོམ་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་འོན་ཀྱང་ཆོས་དཔོན་མང་པོ་ཞིག་གིས་འདི་ནི་ཝ་ཏི་ཀན་གྱི་ཕམ་ཚོང་རྒྱག་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ནང་རྟེན་གཞི་བྱས་པའི་ཆོས་ལུགས་དེའི་ཆོས་དཔོན་ཁ་རེ་ནི་ཟེར་བ་མིང་ལ་ཇོ་སེབ་ཊན་ཟེར་བ་ཡིས། དེ་སྔོན་ཡོད་པའི་རྒྱ་ནག་ནང་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ཏུ་གནས་པའི་འགྲོ་སྟངས་དེ་ཡིས་ཆོས་ཀྱི་མཛད་སྒོ་ཁག་གི་ཐོག་ནས་བཤད་ན་གང་ལ་གང་འཚམ་གྱི་རང་དབང་ཡོད་པའི་གནས་སྟངས་འོག་ཏུ་གནས་ཡོད་པ་དང་། གལ་ཏེ་པེ་ཅིན་སྲིད་གཞུང་ལ་དབང་ཆ་དེ་ཆ་ཚང་སྤྲད་པ་ཡིན་ན་རྒྱ་ནག་ནང་གི་ཁ་ཐོ་ལིག་གི་ཆོས་ཉམས་ལེན་པ་རྣམས་ལ་སྔར་གྱི་རང་དབང་དེ་མེད་པར་འགྱུར་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ཏུ་རྒྱ་ནག་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ལྷ་ཁང་མང་པོ་བཤིག་པ་སོགས་བྱས་ནས་སྲིད་གཞུང་གི་ཆོག་མཆན་མེད་པའི་ལྷ་ཁང་ཁག་ནང་ལ་ཆོས་ཉམས་ལེན་པ་རྣམས་ལ་བཙན་གནོན་བྱེད་ཀྱི་ཡོད་མོད། འོན་ཀྱང་ད་ལྟ་རྒྱ་ནག་ནང་ཁ་ཐོ་ལིག་ཟེར་བའི་ཡེ་ཤུ་གི་གྲུབ་མཐའ་དེ་ཡི་རྗེས་སུ་འབྲང་མཁན་མི་གྲངས་ས་ཡ་10་ནས་12་བར་ས་འོག་གི་ཉམས་ལེན་བྱེད་པ་ལྐོག་ཏུ་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ནས་ལྷ་ཁང་ནང་ཉམས་ལེན་བྱེད་མཁན་ཡིན་པ་རེད། ཕྱོགས་གཅིག་ནས་རྒྱ་ནག་གུང་ཁྲན་ཚོགས་པ་དེ་བཞིན་ཆོས་ལུགས་ལ་ཡིད་ཆེས་མེད་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་དབང་སྒྱུར་བྱེད་པའི་རྒྱ་ནག་གཞུང་དེ་བཞིན་ཡང་གུང་ཁྲན་གྱི་ལྟ་གྲུབ་འོག་ནས་འཛིན་སྐྱོང་བྱེད་པའི་སྲིད་གཞུང་ཞིག་རེད། འོན་ཀྱང་ཆོས་ལུགས་ཁག་གི་སྲོལ་རྒྱུན་གྱི་དབང་ཆའམ་དད་པ་བྱེད་ཡུལ་དེ་ཆོས་ལུགས་དེ་རྣམས་སྲོལ་གཏོད་པ་པོ་དང་དེ་ཡི་ཤུལ་དུ་བཞག་པའི་སྲོལ་རྒྱུན་གྱི་ལམ་ལུགས་ལ་ད་ལྟ་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ནས་ཆོས་ལུགས་ཀྱི་དབང་ཆ་སྲིད་གཞུང་གིས་ལེན་གྱི་ཡོད་པ་དེ་ནི་བོད་ནང་ལ་བྱེད་བཞིན་པའི་ལག་བསྟར་ལས་ཀྱང་གསལ་པོ་ཤེས་ཐུབ་པ་ཞིག་རེད། ཆེས་གསར་ཤོས་ཀྱི་རྒྱ་ནག་གཞུང་དང་ཝ་ཏི་ཀན་བར་གྱི་ཆོས་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་བའི་གནས་ཚུལ་དེ་ཟླ་བ་སྔོན་མ་ལ་ཐོན་པ་དང་། དེའི་རྗེས་སུ་ཐེངས་འདིར་རྒྱ་ནག་ནང་གི་ཆོས་དཔོན་ཀའོ་ཡིས་དེ་དང་འབྲེལ་བའི་ཐད་ཀྱི་གསར་འགོད་དྲི་བ་ལ་ལན་འདེབས་ཐེངས་དང་པོ་དེ་བྱས་ཏེ། གལ་ཏེ་ཐག་གཅོད་དེ་འདྲ་ཞིག་བྱས་ཡོད་པ་ཝ་ཏི་ཀན་གྱི་གཞུང་འབྲེལ་གྱི་ཡིག་ཐོག་ནས་བཏོན་པ་ཡིན་ན་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡིན་ཅེས་བརྗོད་ཡོད་པ་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་ལུང་འདྲེན་བྱས་འདུག་ཡང་གོང་ཞུས་གསར་འགྱུར་གྱིས་མུ་མཐུད་ནས་ཆོས་དཔོན་བི་ཤོབ་ཀུ་ཡིས་ཁ་སང་གཟའ་ཉི་མ་ཉིན་གསུང་ཆོས་གནང་སྐབས་ལ་གསར་འགོད་པར་སྐད་ཆ་བཤད་སྐབས། ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་དེ་ནི་ཝ་ཏི་ཀན་དང་རྒྱ་ནག་གཞུང་གཉིས་བར་ལ་གྲོས་མཐུན་ཅི་བྱས་པ་དེ་གུས་བརྩི་ཞུ་རྒྱུ་དེ་ཡིན། ང་ཚོས་རྩ་འཛིན་བྱེད་དགོས་པ་དེ་ནི་རྒྱ་ནག་ནང་གི་ཁ་ཐོ་ལིག་གི་ལྷ་ཁང་དང་ཝ་ཏི་ཀན་བར་ལ་འབྲེལ་བ་ཡོད་དགོས་པ་དེ་ཡིན། འབྲེལ་བ་དེ་སུ་གཅིག་གིས་ཀྱང་བར་གཅོད་བཏང་ན་འགྲིག་གི་མ་རེད་ཞེས་བཤད་ཡོད་པ་ལུང་འདྲེན་བྱས་འདུག་ཡང་ཁོང་གིས་འོན་ཀྱང་ཁོང་རང་གི་ད་བར་ཉམས་མྱོང་ལ་ལྟ་དུས་རྒྱ་ནག་གི་འགོ་ཁྲིད་ཚོས་ཝ་ཏི་ཀན་ལ་མཐའ་མའི་ཐག་གཅོད་བྱེད་པའི་དབང་ཆ་སྤྲོད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། གོང་ཞུས་གསར་འགྱུར་གྱིས་ཁོང་གིས་གསུངས་པའི་སྐད་ཆ་ལུང་འདྲེན་བྱས་པར། རྒྱ་ནག་གཞུང་གིས་ཁ་ཡིས་ང་ཚོ་དང་ཝ་ཏི་ཀན་བར་ལ་འབྲེལ་བ་གཅོད་དགོས་རེད་ཟེར་ནས་བརྗོད་ཀྱི་མི་འདུག་འོན་ཀྱང་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཏུ་ཡོད་པའི་ལྷ་ཁང་རྣམས་ལ་རྒྱ་ནག་གཞུང་གིས་ཁོ་ཚོ་དང་ཝ་ཏི་ཀན་བར་འབྲེལ་བ་གཅོད་དགོས་པའི་གོ་བརྡ་བཏང་པའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་ལོ་རབས་མང་པོ་ལ་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་མེད་པའི་ཁ་ཐོ་ལིག་མེད་པ་བཟོ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་ལམ་ལྷོང་སོང་མེད་པ་དང་། སྤྱི་ལོ་1957་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་ཁ་ཐོ་ལིག་ཚོགས་པ་ཟེར་བ་བཙུགས་ནས་ཆོས་ལུགས་དེའི་ཆོས་དཔོན་སྲིད་གཞུང་གིས་བསྐོ་འཇོག་བྱེད་རྒྱུ་འགོ་བཙུགས་ཡོད་ན་ཡང་། མི་མང་པོ་ཞིག་གིས་ཆོས་དཔོན་དེ་ཚོའི་ས་ལ་ཆོས་ཞུ་བར་བསྐྱོད་ཀྱི་མེད་པ་རེད། ད་ལྟའི་ཆ་ལ་རྒྱ་ནག་ནང་ཡེ་ཤུ་ཁ་ཐོ་ལིག་གི་ཆོས་ལུགས་པ་ཚོ་རྒྱ་ནག་སྲིད་གཞུང་གི་ཚོགས་གཏོགས་གཅིག་དང་ས་འོག་གི་ཉམས་ལེན་ཟེར་བ་སྲིད་གཞུང་གི་ཆོག་མཆན་མེད་པའི་ཉམས་ལེན་པ་གཉིས་བར་དབྱེ་བ་བྱས་ནས་བསྡད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཁ་སང་རྒྱ་ནག་རྒྱལ་ས་པེ་ཅིང་གི་ཞི་ཏན་ཅེས་པའི་ཚོང་ཁྲོམ་དུ་སྐྱེས་པ་ཞིག་གིས་ཁྲོམ་གྱི་མི་རྣམས་ལ་གང་བྱུང་གིས་གྲི་བརྒྱབ་སྟེ་མི་གཅིག་བསད་པ་དང་མི་12་ལ་རྨས་སྐྱོན་བཟོས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཁ་སང་སྤྱི་ཟླ་2་པའི་ཚེས་11་ཉིན་རྒྱ་ནག་པེ་ཅིན་གྲོང་ཁྱེར་གྱི་ཞི་ཏན་ཅེས་པའི་ས་གནས་སུ་ཡོད་པའི་ཏཱ་ཡུས་ཁྲིན་ཅེས་པའི་ཚོང་ཁྲོམ་སུ་རྒྱ་མི་ཞིག་གིས་གང་བྱུང་དུ་མི་ལ་གྲིས་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་མི་12་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་བྱུང་འདུག་ད་སྔ་ཤེས་གསལ་ལ་གྲིས་རྒྱག་མཁན་གྱི་མི་དེ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཁོ་ནི་ལོ་35་ཅན་གྱི་སྐྱེས་པ་ཞིག་ཡིན་ལ། ཁོས་དེ་ལྟར་བཤད་དོན་ནི་ཁོ་རང་མི་སྒེར་གྱི་འཚོ་བའི་ངོས་ནས་སོ་སོའི་འདོད་པ་མ་ཁེངས་པར་མི་གཞན་ལ་གྲིས་བརྒྱབ་པ་ཞིག་ཡིན་པར་ཉེན་རྟོག་པས་གཞུང་འབྲེལ་དྲ་རྒྱའི་ཐོག་འགྲེལ་བརྗོད་བྱས་འདུག་ ཡིན་ན་ཡང་མི་དེའི་འཚོ་བའི་གནས་སྟངས་ཅི་འདྲ་ཞིག་གི་འོག་ཏུ་སོ་སོའི་འདོད་པ་མ་ཁེངས་པའི་ཞིབ་ཕྲའི་ནང་དོན་ཅི་ཡང་གསལ་བཤད་བྱས་མེད་པ་རེད། པེ་ཅིང་གི་ཞི་ཏན་ཅེས་པའི་ས་གནས་འདི་ནི་ནམ་རྒྱུན་ཚོང་གི་འདུ་འཛོམས་ཆེན་པོ་ཡོད་ས་ཞིག་ཡིན་ལ། ལྷག་པར་དུ་ན་གཞོན་རྣམས་ཀྱིས་དགའ་མོས་བྱ་སའི་ཚོང་ཁྲོམ་ཞིག་དང་སྤྲོ་སྐྱིད་གཏོང་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་འབྲེལ་མཐུད་དྲ་ལམ་ཆེ་ཤོས་ཝེ་པོ་སོགས་སུ་གནས་ཚུལ་དེ་ཁ་སང་ཉིན་གུང་གི་ཆུ་ཚོད་1་ཡས་མས་སུ་བྱུང་ཞིང་། སྐྱེས་པ་དེས་གྲིས་བརྒྱབ་པའི་མི་13་ཡོད་པའི་གྲས་སུ། སྐྱེས་པ་གསུམ་དང་བུད་མེད་10་ཡོད་པའི་གྲས་ནས་བུད་མེད་གཅིག་མྱུར་སྐྱོབ་བྱེད་ཐུབ་མ་བྱུང་བར་གྲོངས་ཡོད་པ་དང་། མི་གཞན་པ་ཚོར་ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྲོག་གི་ཉེན་ཁ་མེད་ཚུལ་དང་། གནས་ཚུལ་དེ་བྱུང་བའི་རྗེས་ལ་ཉེན་རྟོག་པ་དག་གིས་ཞི་ཏན་ཅེས་པའི་ཚོང་ཁྲོམ་གྱི་ཁུལ་འདིར་དམ་དྲག་ཆེན་པོ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་འཁོད་འདུག་ཁ་སང་གི་གནས་ཚུལ་དེ་བྱུང་བའི་རྗེས་ལ་པེ་ཅིན་གྲོང་ཁྱེར་ཉེན་རྟོག་ལས་ཁུངས་གཞུང་འབྲེལ་གྱི་བདེ་འཇགས་ཀྱི་པེ་ཅིན་ཅེས་པའི་དྲ་ངོས་སུ་འདིའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་ལས། གསར་འགྱུར་བརྒྱུད་ལམ་གཞན་དང་མི་སྒེར་བ་སོགས་ཀྱིས་འདིའི་སྐོར་གྱི་གནས་ཚུལ་འཁོད་པ་དག་གཞུང་གིས་ལམ་སང་ནག་བསུབ་བཏང་ཡོད་པའི་ཐད་ནས་དྲ་ལམ་དུ་མི་མང་པོས་སྐྱོན་བརྗོད་བྱེད་ཀྱི་འདུག་ཊུའི་ཊར་གྱི་བརྒྱུད་ལམ་དུ་མི་ཞིག་གིས་ཞི་ཏན་དུ་བྱུང་བའི་མི་བསད་པའི་དོན་རྐྱེན་དེའི་ངོས་ནས་རྒྱ་ནག་གི་དྲ་རྒྱའི་ཉེན་རྟོག་པ་ཚོ་ཧ་ཅང་མྱུར་མོ་འདུག་ཁོ་ཚོས་ཞི་ཏན་དུ་མི་བསད་པའི་དོན་རྐྱེན་དེ་ཡུལ་དངོས་སུ་བརྙན་བླངས་ནས་དྲ་ལམ་དུ་འཁོད་ཡོད་པ་ཁག་དེ་མ་ཐག་ནག་བསུབ་བཏང་བ་མ་ཟད། དོན་རྐྱེན་དེའི་སྐོར་གྱི་ཐ་སྙད་ཁག་ཀྱང་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་རང་འགུལ་གྱིས་ཁྲིམས་འགལ་གྱི་ཐ་སྙད་ཁོངས་སུ་བཅུག་འདུག་ཁོ་ཚོས་འདི་ལྟར་བཤད་པའི་དམིགས་ཡུལ་ཡང་ནམ་རྒྱུན་གཞུང་འབྲེལ་དྲ་ལམ་ཁག་ཏུ་སྤྱི་ཚོགས་རིང་ལུགས་ཧ་ཅང་ཡག་པོ་ཡོད་ཅེས་བརྗོད་བཞིན་པར་ཤུགས་རྐྱེན་ཐེབས་རྒྱུར་སེམས་ཁྲལ་བྱེད་ཀྱི་ཡོད་པ་ཨེ་ཡིན་ནམ་ཅེས་ཟུར་ཟ་བྱས་འདུག་པ་མ་ཟད། བྱེད་སྟངས་འདི་དག་ནི་བློ་ཕམ་དང་ཚིག་པ་ཟ་བའི་བྱ་སྤྱོད་ཅིག་རེད་ཅེས་དང་། ཡང་གནས་ཚུལ་དེའི་ཐད་དྲ་ངོས་སུ་ཞིབ་མཆན་འགོད་མཁན་ཞིག་གིས། ད་ལྟ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་པེ་ཅིང་དང་། ཞི་ཏན། ཏཱ་ཡུས་ཁྲིན་སོགས་ཀྱི་གནས་ཚུལ་འཚོལ་བཤེར་བྱས་པ་ཡིན་ན། དེའི་སྐོར་གྱི་གནས་ཚུལ་གཅིག་ཀྱང་ཐོན་གྱི་མི་འདུག་ཅེས་ཀྱང་བརྗོད་འདུག་རྒྱ་ནག་ཏུ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བུ་གསོ་ཁང་སོགས་སུ་གང་བྱུང་དུ་མི་ལ་གྲིས་བརྒྱབ་ནས་མི་ཤི་རྨས་བྱུང་བའི་གནས་ཚུལ་ཁ་ཤས་བྱུང་ཡོད་ན་ཡང་། གཞུང་འབྲེལ་བརྒྱུད་ལམ་ཁག་ཏུ་ག་དུས་ཡིན་ན་ཡང་མི་གསོད་མཁན་དེ་དག་གི་ཀླད་པ་ཐང་ཐང་མེད་པའམ། མི་སྒེར་གྱི་འཚོ་བའི་ངོས་ནས་འདོད་པ་མ་ཁེངས་པར་མི་ལ་གྲིས་བརྒྱབ་པ་ཡིན་ཚུལ་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་མོད། ཡིན་ན་ཡང་ཞིན་ཅང་དུ་མི་ལ་གྲིས་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་བ་ཡིན་ན། འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་ངོས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡང་། རྒྱ་ནག་ཆེན་པོ་རིང་ལུགས་ཀྱི་བསམ་བློ་དང་མི་རིགས་གྲངས་ཉུང་གཞན་དང་རྒྱ་རིགས་བར་དུ་རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མི་སེར་གྱི་བདག་དབང་སྲུང་སྐྱོབ་བྱེད་ཆེད་རྒྱལ་ཁབ་བཙུགས་མཁན་རྣམས་ཀྱིས་སྲིད་གཞུང་གསར་བའི་ཁྲིམས་ཀྱི་སྒྲོམ་གཞི་སྟེ། རྩ་ཁྲིམས་ལ་བཟོ་བཅོས་ཀྱི་ཐམ་པ་བརྒྱབ་པའི་ཁྲིམས་ཚན་ཞིག་བཟོས་པ་དང་། དེ་ལས་གསུམ་ནི་མི་སྒེར་བའི་ཐོབ་ཐང་སྲུང་སྐྱོབ་དང་། བདུན་ནི་ཁྲིམས་དོན་དྲང་བདེན་ཡོང་བར་དམིགས་ཡོད་པ་ཞིག་རེད། དེ་དག་གཅིག་ཏུ་བསྡུས་ཏེ་ཐོབ་ཐང་ཁྲིམས་གཞི་ཞེས་འབོད་པ་རེད། བཟོ་བཅོས་ཁྲིམས་ཚན་ལྔ་བའི་ནང་མི་ཞིག་ལ་ཁྲིམས་དང་འགལ་བའི་ནག་ཉེས་ཐད་ཁྲིམས་བཤེར་བྱེད་པར་སྲིད་གཞུང་གི་དབང་ཚད་ཀྱི་ཚད་བཀག་གཏན་འབེབས་བྱས་ཡོད། བཟོ་བཅོས་འདིའི་ཚིག་གྲུབ་དང་པོའི་ནང་དུ་གང་ཟག་ཅིག་ལ་མཐོ་རིམ་བཤེར་དཔང་ཚོགས་པས་ནག་ཉེས་ཚབས་ཆེན་བཟོས་པར་ཁྲིམས་བཤེར་བྱེད་མིན་གྱི་ཐག་གཅོད་མ་གནང་བར་དུ་ཁྲིམས་བཤེར་བྱས་མི་ཆོག་ཅེས་བཀོད་ཡོད། མཐོ་རིམ་བཤེར་དཔང་ཚོགས་པ་ཟེར་བ་ནི་དབྱིན་ཇིའི་ཁྲིམས་ལུགས་ནང་གི་ཁྲིམས་ཤིག་ཡིན་པ་དང་། ཁོ་ཚོས་ཚགས་རྒྱག་པ་ལྟར་སྐྱོན་འཛུགས་བྱས་པའི་མི་རྣམས་ལ་དབྱིན་ཇིའི་རྒྱལ་པོའི་གཞུང་གིས་རྒྱུ་མཚན་དང་མི་མཐུན་པའམ། ཉེས་ཆད་གཅོད་པའི་ཁྲིམས་སྦྱོར་བྱེད་རྒྱུ་ལས་སྲུང་སྐྱོབ་བྱེད་པ་རེད། རྩ་ཁྲིམས་ཀྱི་སྒྲོམ་གཞི་འདིའི་ནང་ཆེས་མཐོའི་བཤེར་དཔང་ཚོགས་པ་དེ་རྒྱུན་འཛིན་བྱས་ནས། དབུས་གཞུང་གིས་སྐྱོན་འཛུགས་བྱས་པ་རྣམས་ལ་ཚད་ལས་བརྒལ་བའི་སྐྱོན་འཛུགས་ཁྲིམས་བཤེར་བྱེད་པ་ལས་སྲུང་སྐྱོབ་བྱེད་པ་རེད། ཚིག་གྲུབ་གཉིས་པ་ཡིས་སྐྱོན་འཛུགས་བྱས་པའི་མི་དེ་ལ་ཡང་ནས་བསྐྱར་དུ་ཉེས་ལས་གཅིག་པའི་ཐད་ཁྲིམས་བཤེར་བྱེད་པ་ལས་སྲུང་སྐྱོབ་བྱས་ཡོད། དེའི་ནང་དོན་ནི་གལ་ཏེ་མི་སྒེར་བ་ཞིག་ལ་ཉེས་ལས་དེ་གི་ཐད་ཉེས་མེད་ཡིན་པ་ཐག་ཆོད་ཚེ། མི་དེ་ལ་ཉེས་འཛུགས་ཁྲིམས་རྩོད་པ་གཞན་ཞིག་གམ་དུ་མ་ཞིག་གིས་སྐྱོན་འཛུགས་བྱས་པ་གཅིག་པ་དེ་གི་སྟེང་སྐྱོན་འཛུགས་བྱས་མི་ཆོག་པ་དེ་ཡིན། ཚིག་གྲུབ་གསུམ་པ་ཡིས་སྐྱོན་འཛུགས་བྱས་པ་དེ་ཉིད་ལ་ཁོ་དང་མོའི་ནག་ཉེས་ཐད་བཙན་དབང་གིས་སྐྱོན་ངོས་ལེན་བྱེད་དུ་འཇུག་པ་ལས་སྲུང་སྐྱོབ་བྱེད། ཁྲིམས་བཤེར་གྱི་སྐབས་སུ་དཔང་པོ་ཡིས་བཟོ་བཅོས་ཁྲིམས་ཚན་ལྔ་བ་གཞིར་བཟུང་ཐོབ་ཐང་ལོངས་སྤྱོད་བྱས་ཏེ། རང་ལ་ནག་ཉེས་ཕོག་པར་དོགས་པའི་དྲི་བ་རྣམས་ལ་དྲིས་ལན་མ་བརྒྱབ་ན་ཆོག་པ་རེད། ཚིག་གྲུབ་བཞི་བ་ཡིས་ཁྲིམས་ས་རུ་མི་ཚང་མ་ལ་དབྱེར་མེད་དུ་དྲང་བདེན་ཡོང་དགོས་པ་ཁག་ཐེག་བྱས་ཡོད། དེའི་ནང་དུ་སྲིད་གཞུང་གིས་མི་ཞིག་གི་ཚེ་སྲོག་དང་རང་དབང་། རྒྱུ་ནོར་འཕྲོག་ལེན་བྱེད་སྐབས། སྲིད་གཞུང་གིས་རྩ་ཁྲིམས་དང་ཁྲིམས་ཡིག་ནང་འཁོད་པའི་ཐོབ་ཐང་དང་ ཁག་ཐེག་རྩ་ཁྲིམས་ཀྱི་འོག་སྲུང་སྐྱོབ་བྱས་ཡོད་པ་མཐའ་དག་འགན་ལེན་དང་བརྩི་འཇོག་བྱེད་དགོས་ཞེས་པ་དེ་ཡིན། མཐའ་མར་དྲང་བདེན་གྱི་གུན་ཚབ་ཚིག་གྲུབ་ཀྱིས་དབུས་གཞུང་གིས་མི་སྒེར་བའི་རྒྱུ་ནོར་གཞུང་བཞེས་བྱས་ཏེ། ཐུན་མོང་གི་རྒྱུ་ནོར་ནང་བཞིན་བཀོལ་སྤྱོད་བྱེད་པའི་ཐོབ་ཐང་མེད་པ་དང་། རྒྱུ་ནོར་དེའི་བདག་པོ་ལ་སྐབས་དེའི་ཚོང་ར་དང་བསྟུན་པའི་རིན་འབབ་སྤྲོད་དགོས་ཞེས་བཀོད་ཡོད། བཟོ་བཅོས་ཁྲིམས་ཚན་ལྔ་བ་ཡིས་རྩ་ཁྲིམས་ཀྱི་སྒྲོམ་གཞི་འགོད་མཁན་རྣམས་ཀྱིས་དབྱིན་ཇིའི་དབང་སྒྱུར་འོག་ཏུ་མིག་མཐོང་ལག་ཟིན་བྱུང་བ་ལྟར། ཁྲིམས་རའི་ཚད་ལས་བརྒལ་བའི་དབང་ཚད་བཀོལ་མི་ཆོག་པ་བྱས་ཡོད། དེ་ཡིས་སྐྱོན་འཛུགས་བྱས་པ་དེ་ལ་སྐྲག་སྣང་གི་འོག་སོ་སོ་ཉེས་ཅན་དུ་འགྱུར་བ་སྔོན་འགོག་བྱས་ནས། ཁྲིམས་སར་དྲང་བདེན་ཡོང་རྒྱུ་ཁག་ཐེག་བྱས་ཡོད། དུས་རབས་20་པའི་བར་དཀྱིལ་དུ་ཆེས་མཐོ་བའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་པོ་ཝི་ལི་ཡམ་ཌོ་ག་ལ་སི་ཡིས། བཟོ་བཅོས་ཁྲིམས་ཚན་ལྔ་བ་དེ་ནི་གྲོགས་པོ་རྙིང་བ་ཞིག་དང་གྲོགས་པོ་བཟང་པོ་ཞིག་ཡིན། དེ་ནི་མིའི་རིགས་ཀྱིས་དབང་སྒྱུར་བའི་འོག་ནས་རང་དབང་ཐོབ་བྱེད་དང་ཆེ་མཐོང་། དཔལ་ཡོན་ལྡན་པ་ཞིག་ཡོང་བྱེད་ཀྱི་རླབས་ཆེ་བའི་ལོ་རྒྱུས་རང་བཞིན་གྱི་རྟགས་མཚན་ཞིག་ཡིན་ཞེས་གསུངས་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་གཤམ་དུ་རྗེ་གཞུང་བློ་བཟང་ཚེ་རིང་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཏུར་ཀིའི་རྒྱལ་ཁབ་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་རྒྱལ་དོན་འཚམས་གཟིགས་མ་གནང་སྔོན་དུ། ཏུར་ཀིའི་ཕྱི་སྲིད་བློན་ཆེན་གྱིས་ཁོང་ཚོར་སེམས་འཚབ་ཡོད་པའི་ཨ་རིའི་ཕྱོགས་ནས་ཏར་ཀིཤ་དྲག་དམར་ཚོར་རྒྱབ་སྐྱོར་བྱ་རྒྱུ་མཚམས་འཇོག་མ་བྱས་ཚེ། ཏུར་ཀི་དང་ཨ་རི་ཡུལ་གཉིས་ཀྱི་འབྲེལ་ལམ་བཅད་རྒྱུ་ཡིན་པའི་གནོན་ཤུགས་སྤྲད་ཀྱི་ཡོད་པ་རེད། ཏུར་ཀི་གི་རྒྱལ་ས་ཨིས་ཏན་བུལ་ནང་ཏུར་ཀི་གིས་གླིང་ཆེན་ཨ་ཧྥེ་རི་ཀ་དང་འབྲེལ་ལམ་སྐོར་ཚོགས་ཆེན་ཞིག་ཚོགས་ཡོད་པ་དེའི་ཞོར་འཕྲོས་དུ། ཏུར་ཀིའི་ཕྱི་སྲིད་དྲུང་ཆེ་མེབ་ལོད་ཀ་ཝུ་སོལ་གུ་གིས་ཨ་རིར་ཐ་ཚིག་ཞིག་སྤྲད་ཡོད་པ་རེད། ཁོང་གིས་ཏུར་ཀི་གིས་ཨ་རི་དང་འབྲེལ་ལམ་དེ་གལ་གནད་ཅན་ཞིག་ཏུ་གནས་ཡོད་པ་དང་། འབྲེལ་ལམ་དེ་གནས་རྒྱུར་ཨ་རིའི་ཕྱོགས་ནས་དཀའ་ངལ་དེ་སེལ་དགོས་རྒྱུ་དང་། དེ་མིན་འབྲེལ་ལམ་དེ་གཏན་དུ་ནས་མེད་པར་འགྲོ་རྒྱུ་རེད་ཅེས་གསུངས་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་མཆོག་གིས་རེས་གཟའ་ཟླ་བའི་ཉིན་རྒྱལ་ཁབ་ཀྱི་གཞི་རྩའི་རྟེན་གཞི་ཁག་ཉམས་ཆག་འགྲོ་བཞིན་པ་དེ་དག་སླར་ཡང་ཡར་རྒྱས་སྲ་བརྟན་ཡོང་རྒྱུར་མངའ་སྡེ་དང་རྫོང་ཁག་གི་འགོ་ཁྲིད་ཚོ་དང་མཇལ་འཕྲད་ཀྱིས་ལེགས་བཅོས་གཏོང་རྒྱུར་བཀའ་བསྡུར་གནང་རྒྱུའི་ལས་འཆར་ཞིག་ཁྱབ་བསྒྲགས་གནང་ཡོད་པ་རེད། ལས་འཆར་འདིའི་ནང་ཨ་རིས་རྒྱལ་ཡོངས་སུ་སྣུམ་འཁོར་ལམ་ཆེན་དང་མེ་འཁོར་ལྕགས་ལམ་ཟམ་པ་སོགས་ཉམས་གསོ་དང་གསར་བཟོའི་ཆེད་དུ་མ་དངུལ་གཏོང་ཡུལ་ཨ་སྒོར་ཐེར་འབུམ་200་ཐམ་པ་ཨ་རིའི་གཞུང་ནས་གཏོང་རྒྱུ་དང་། དེའི་ཐོག་མངའ་སྡེ་ཁག་ནས་ཨ་སྒོར་ཁྲག་ཁྲིག་ཆེན་མོ་1་ནས་1་དང་ཕྱེད་ཀ་བར་མ་གནས་འཛུགས་རྒྱུ་བྱ་རྒྱུའི་ལོ་10་འི་དུས་ཡུན་ནང་འགྲུབ་རྒྱུ་ཡིན་པ་རེད་འདུག། ཨིན་ཌོ་ནེ་ཤི་ཡའི་གྲོས་ཚོགས་འོག་མའི་མདུན་དུ་མི་མང་སྟོང་ཕྲག་ཁག་ཞིག་གིས་ཇག་པའི་ཁྲིམས་གཞིར་བསྒྱུར་བཅོས་གཏོང་རྒྱུ་ཡིན་པ་དེར་ངོ་རྒོལ་བརྒྱབ་ཡོད་པ་རེད། གལ་ཏེ་ཁྲིམས་གཞི་དེ་བསྒྱུར་བཅོས་བཏང་བ་ཡིན་ན། དེས་ཡུལ་དེའི་ནང་སྨད་འཚོང་མ་དང་ཕོ་མོ་མང་པོ་སྡེབ་གཅིག་ཏུ་ཆགས་སྲེད་བྱས་པ། གདོད་མའི་མི་རིགས་ཀྱི་ལུགས་སྲོལ་སོགས་ལ་དོ་ཕོག་ཕྱིན་ནས་ཁོང་ཚོ་བཙོན་ཁང་ནང་འགྲོ་ཉེན་ཡོད་པ་རེད། འདུ་འཛོམས་དེའི་སར་ལས་འགུལ་བ་ལི་ནི་ཛུ་ལའི་གིས་ད་ལམ་གྱི་ངོ་རྒོལ་དེ་ངོ་རྒོལ་གྱི་རྣམ་གྲངས་མང་པོའི་ནང་ནས་ཐེངས་དང་པོ་དེ་ཡིན། ལས་འགུལ་གཉིས་པ་དེ་རེས་གཟའ་ལྷག་པའི་ཉིན་བྱ་རྒྱུ་ཡིན་ཅེས་ཁྱབ་བསྒྲགས་བྱས་འདུག། ཡུ་ཀེ་རེན་གྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་མཱི་ཁལ་སཱ་ཀཱ་ཤི་ཝི་ལི་རེས་གཟའ་ཟླ་བའི་ཉིན་མི་ལ་མགོ་རས་དཀྲིས་པའི་ནག་པོ་གསུམ་གྱིས་བཙན་ཁྲིད་བྱས་ནས་ད་ལྟ་གྲོང་ཁྱེར་ཀིབ་ནང་ཡོད་པ་རེད་ཅེས་ཁོ་པའི་གཞུང་འབྲེལ་གྱི་ངོ་དེབ་ནང་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་རེས་གཟའ་ཟླ་བའི་ཉིན་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་ཀ་ཤི་མིར་གྱི་ཁ་ཆེ་དྲག་སྤྱོད་པ་ཇཱིས་ཨི་མོ་ཧམ་མད་ཞེས་པ་དེས་རྒྱ་གར་གྱི་ས་ཐོག་ཏུ་དམག་མི་བཙན་རྒོལ་བྱས་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོན་ཨེ་ལི་སན་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.